རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་འཛམ་གླིང་ཁྱོན་ཡོངས་ལ་ཡ་ད་རྒྱ་ནག་ཝུ་ཧན་ནས་མཆེད་པའི་གི་ཏོག་དབྱིབས་ཀྱི་གཉན་རིམས་ཀྱི་ཛ་དྲག་དུས་སྐབས་འདི་ལ་ཡ་ད་ཉེ་ཆར་སྤྱི་ཚོགས་དྲ་ལམ་ཁག་གི་ནང་ལོགས་ལ་ཡ་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་ཅིག་བོད་མི་ཉམ་ཐག་ཚོ་ལ་ཡ་གཟིགས་སྐྱོང་ཏག་ཏག་ཅིག་གནང་གི་མེད་པའི་དེ་འདྲའི་གི་གནས་ཚུལ་ཞིག་འདུག་ཅེས་ཐོན་ཡོད་རེད། ད་རྩ་བའི་ང་རང་ཚོ་སྤྱི་ཚོགས་བརྒྱུད་ལམ་ཟེར་དུས་ཅིག་འཁྲུག་པོ་ཞེ་པོ་རེད། འདི་ནང་ལོགས་ལ་ཡ་ཅིག་ཁུངས་ལྡན་དང་ཁུངས་ལྡན་མ་ཡིན་པའི་གནས་ཚུལ་མང་པོ་ཞིག་ཐོན་བསྡད་ཀྱི་ཡོད་རེད། དེ་ཚོའི་བརྒྱུད་ནས་ད་སྤྱི་ཚོགས་ནང་ལོགས་ལ་ཡ་ཤུགས་རྐྱེན་གང་ལ་གང་འཚམ་ཞིག་འདུག་ཅེས་ཐེབས་བསྡད་ཀྱི་ཡོད་རེད། ད་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ནང་ཤེས་འཕྲོད་གསུམ་ལས་གྲུབ་པའི་གི་ཉམ་ཐག་ཚོགས་ཆུང་ངོས་ནས་ད་ཉམ་ཐག་ཚོ་ལ་ཡ་གཟིགས་སྐྱོང་ག་འདྲ་གནང་གི་ཡོད་མེད་དང་། ད་ག་ནང་བཞིན་གྱི་ད་ཉེ་ཆར་ཐོན་པའི་གནས་ཚུལ་དེ་ཚོ་ཅིག་དངོས་ཡོད་ཡིན་མེད་དང་། ད་ཅིག་འདི་ཁུངས་ལྡན་ག་ཚོད་ཡིན་མེད་དེ་ཚོའི་ཐོག་ལ་ཡ་ད་ནས་འདུག་བྱས་བྱས་བཀའ་མོལ་ཞུ་ཡ་ཡིན། རྩ་བའི་ད་ལྟ་ལས་རིམ་འདི་ཅིག་འགོ་འཛུགས་མ་ཞུས་གོང་ལ་འདི་ཅིག་ལས་རིམ་འདི་གོ་སྒྲིག་ཞུ་དགོས་ཀྱི་རྒྱབ་ལྗོངས་འདི་ཅིག་ངོ་སྤྲོད་མདོར་བསྡུས་ཞུས་པ་རེད་བྱས་ན། རྩ་བའི་བོད་མིའི་སྒྲིག་འཛུགས་ངོས་ནས་ཉམ་ཐག་དང་འབྲེལ་བའི་གི་ཅིག་ལངས་ཕྱོགས་ཟེར་དགོས་རེད་བ། འདི་ཅིག་ཉམ་ཐག་གི་འབྲེལ་བའི་གནས་ཚུལ་འདི་ཅིག་རྒྱ་གྲགས་བོད་གྲགས་འདུག་ཅེས་གནང་གི་ཡོད་མ་རེད། འདི་མ་གནང་དགོས་ཀྱི་ཅིག་གི་རྒྱུ་མཚན་འདི། དང་པོ་དེ་ལ་ཡ་ད་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཉམ་ཐག་དང་འབྲེལ་བའི་གནས་ཚུལ་ཅིག་མང་པོ་ཅིག་གསལ་པོ་ཅིག་བཤད་པ་འདྲ་བྱས་ན། འདིའི་རྐྱེན་པས་ད་སྤྱི་ཚོགས་ནང་ལོགས་ལ་ཉམ་ཐག་ཚོ་ལ་ཡང་ལྟ་སྟངས་མ་འདྲ་བ་ཅིག་ཡོང་ཡ་དང་། གཉིས་པ་དེ་ལ་ཡ་ད་ཉམ་ཐག་ནང་ལོགས་ལ་ཡོད་པའི་གི་ད་ཅིག་ཕྲུ་གུ་མང་པོ་ཅིག་ཡོད་རེད། འདི་ཚོ་ལ་ཡང་ཅིག་སེམས་ཁམས་ལ་ཡང་དཀའ་ངལ་འཕྲད་མི་སྲིད་པ་མི་འདུག་ཨ་ནི་ཉམ་ཐག་དང་འབྲེལ་བའི་གི་གནས་ཚུལ་འདི་དུས་རྒྱུན་ཅིག་རྒྱ་གྲགས་བོད་གྲགས་འདུག་ཅེས་གནང་གི་ཡོད་མ་རེད། ད་ཡིན་པ་ཡིན་ན་ད་ནས་འདུག་ཅེས་ང་ཚོ་ལས་རིམ་འདི་བརྒྱུད་བྱས་གོ་ཅིག་གསལ་བཤད་ཞུ་ཡ་འདི། གཙོ་བོ་གནད་འགག་འདི་ག་རེ་ཐུག་ཡོད་ཞུས་པ་འདྲ་བྱས་ན། ཉེ་ལམ་ད་ལྟ་སྤྱི་ཟླ་4་པའི་ཚེས་27་ཉིན་མོ་འདི་ལ་ཡ་རྒྱ་ནག་གཞུང་གིས་ད་ཕྱི་ལ་ཡ་གཞུང་འབྲེལ་གྱི་ཐོག་ནས་དྲིལ་བསྒྲགས་གནང་བསྡད་ཡ་གི་བརྒྱུད་ལམ་ད་ལྟ་Global Times་ཟེར་ཡ་འདི་ནང་ལོགས་གནས་ཚུལ་ཞིག་ཐོན་ཡོད་རེད། གནས་ཚུལ་འདི་ནང་ལོགས་ལ་ཡ་གཙོ་བོ་ད་ད་ལྟ་ཏོག་དབྱིབས་ཀྱི་གཉན་རིམས་ཀྱི་དུས་ཚོད་འདི་ལ་ཡ། རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡོད་པའི་བོད་པ་ཚོ་ལ་ཡ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། དཀའ་ངལ་འདི་གཙོ་བོ་འདི་ད་ག་ཟེར་དགོས། སྨན་བཅོས་དང་འདི་འདྲའི་གི་མཐུན་རྐྱེན་མ་འདང་བའི་རྐྱེན་གྱིས་དཀའ་ངལ་འཕྲད་བསྡད་ཀྱི་ཡོད་དུས། རྒྱ་གར་གཞུང་དང་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ངོས་ནས་ག་གེ་གནང་གི་ཡོད་མ་རེད། བྱས་ཙང་བོད་པ་ཚོ་མང་པོ་ཅིག་ད་བོད་དང་རྒྱ་ནག་ལ་ཡ་ཕར་ལོག་ཡ་ལ་ཡ་འདོད་པ་ཡོད་རེད་ཅེས་འདི་འདྲའི་གི་གནས་ཚུལ་རྫུན་མ་ཞིག་འདུག་ཅེས་སྤེལ་བསྡད་ཡོད་རེད། དུས་ཚོད་འདི་དང་མཉམ་དུ་ལ་ཡ་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རང་དབང་ཅན་གྱི་བརྒྱུད་ལམ་ཁག་ཅིག་གི་ནང་ལོགས་ལ་ཡ་ད་ད་ལྟའི་དུས་སྐབས་འདི་ལ་ཡ་ཉམ་ཐག་དཀའ་ངལ་འཕྲད་བསྡད་མཁན་དེ་འདྲའི་ཁ་ཤས་ལ་ཡ་བཅར་འདྲི་ཞུས་བྱས། དེ་འདྲའི་གི་ད་དཀའ་ངལ་འཕྲད་བསྡད་ཀྱི་ཡོད་པའི་གི་བརྙན་པར་དེ་འདྲའི་མང་པོ་ཅིག་སྤྱི་ཚོགས་བརྒྱུད་ལམ་ཁག་ནང་ལོགས་ལ་ཡ་འདུག་ཅེས་ཐོན་བསྡད་ཡོད་རེད། ད་བརྒྱུད་ལམ་འདི་ཚོའི་ནང་ལོགས་ལ་ཐོན་བསྡད་པའི་གི་གནས་ཚུལ་འདི་ཚོ་ད་དོལ་རྒྱལ་ཚོགས་པ་རེད། ད་ག་ནང་བཞིན་གྱི་ད་གཞུང་དང་སྒྲིག་འཛུགས་ལ་ཡ་མ་དགའ་མཁན་ཁག་ཅིག་གིས་འདི་ཚོ་བེད་སྤྱོད་བྱས་བྱས། ཨ་ནི་གཞུང་ལ་ཡ་སྐྱོན་འཛུགས། གཞི་མེད་སྐྱོན་འཛུགས་བྱས་དང་། ད་ག་ནང་བཞིན་ཉམ་ཐག་ལ་ཡ་ལྟ་རྟོག་གནང་གི་ཡོད་མ་རེད་བྱས་བྱས། འདི་འདྲའི་གི་གནས་ཚུལ་རྫུན་མ་མང་པོ་ཞིག་འདུག་ཅེས་སྤེལ་བསྡད་ཡོད་རེད། འདི་གི་གཅིག་ནས་བོད་མིའི་སྒྲིག་འཛུགས་ལ་ཡ་མཚན་ཤས་བཟོ་ཡ་དང་། གཉིས་ནས་ད་གནས་ཚུལ་འདི་འདྲའི་ཅིག་ཁྱོན་ཡོངས་ནས་ཡག་པོ་རྡོག་རྡོག་ཅིག་བལྟས་བསྡད་པ་རེད་ན། དགྲ་དགའ་གཉེན་སྡུག་གི་གནས་ཚུལ་ཅིག་ཆགས་ཡ་གི་ཉེན་ཁ་ཡོད་དུས། ད་ད་ནས་ཀྱི་ད་གསལ་བཤད་ཀྱི་ལས་རིམ་འདི་འདུག་ཅེས་བྱས་གོ་སྒྲིག་ཞུ་གི་ཡོད་ཅེས་བྱས་ཞུ་ཡ་ཡིན། ད་དེ་རིང་གི་ལས་རིམ་འདིའི་ནང་ལ་ཡ་བཀའ་མོལ་གནང་མཁན་འདི་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་ཤོད་ཟུར་ཚེ་དབང་བསོད་ནམས་བྱས། ཤོད་ཟུར་ཚེ་དབང་སྒྲོལ་མ་ལགས་དང་། ད་ག་ནང་བཞིན་གྱི་ཨ་ནི་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་སྐུ་ངོ་ཀརྨ་སེང་གེ་ལགས་བྱས། དེ་ནས་འཕྲོད་བསྟེན་གྱི་དྲུང་ཆེ་སྐུ་ངོ་དཔལ་ལྡན་དོན་གྲུབ་ལགས་འདུག་ཅེས་གདན་འདྲེན་ཞུས་ཡོད། སྐུ་ངོ་རྣམ་པ་གསུམ་ལ་ཐོག་མར་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་འདི་ལ་ད་དྲི་བ་ཞུ་ཡས་གཙོ་བོ་འདི་དྲི་བ་གཉིས་ཆགས་ཡོད་འདུག་དང་པོ་འདི་ལ་ཡ་ད་ང་རང་ཚོ་ད་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ད་ད་ལྟ་ང་ཚོ་ནང་ཉམ་ཐག་ལ་ཡ་ད་གཟིགས་སྐྱོང་གནང་ཡ་ཆེད་དུ་ནང་ཤེས་འཕྲོད་གསུམ་འདུག་ཅེས་ཚོགས་ཆུང་ཞིག་འདུག་ཅེས་བཙུགས་གནང་ཡོད་རེད་བ། ད་ནང་སྲིད་ངོས་ནས་ན་ཅིག་འཚོ་རྟེན་དང་འབྲེལ་བའི་གི་དཀའ་ངལ་ག་རེ་འཕྲད་ཀྱི་འདུག་གཟིགས་གནང་ཡ་དང་། ད་ག་ནང་བཞིན་ད་ཤེས་ཡོན་དང་ཨ་ནི་ཅིག་སློབ་ཡོན་དང་འབྲེལ་བའི་འདི་ཤེས་རིག་འདུག་ཅེས། ཨ་ནི་འཕྲོད་བསྟེན་དང་ནད་མནར་གྱི་དཀའ་ངལ་ཡོད་པ་ཚོ་ཨ་ནི་ཅིག་འཕྲོད་བསྟེན་ལས་ཁུངས་ནས་འདུག་ཅེས་གནང་བསྡད་ཀྱི་ཡོད་དུས། དང་པོ་འདི་ལ་ཡ་ལྷན་ཁང་སོ་སོའི་ངོས་ནས་ད་ཅིག་ཉམ་ཐག་དང་འབྲེལ་བའི་གི་གཟིགས་སྐྱོང་ག་འདྲ་གནང་གི་ཡོད་མེད་འདི་སྤྱི་ཡོངས་ཀྱི་ངོ་སྤྲོད་འདྲ་བོ་ཅིག་གནང་རོགས་གནང་ཞུ་གི་ཡིན། སྐུ་ངོ་ཚེ་དབང་ལགས་གསུང་རོགས་གནང་། ཐོག་མ་དེ་ལ་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་རེད། དབང་ཕྱུག་ལགས་ཀྱིས་ད་ལྟ་འདི་གསུངས་པ་དེ་སྡེ་ཚན་གསུམ་ལ་ང་ཚོས་དབྱེ་བ་ཡོད་པ་དང་། ད་ག་ནང་བཞིན་གྱི་ད་ལྟའི་དངོས་སུ་ཐད་ཀར་འབྲེལ་བ་ནང་སྲིད་དང་འབྲེལ་བ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་རྒན་སྐྱོང་ཉམ་ཐག་རྒན་སྐྱོང་མགོན་མེད་ཉམ་ཐག་ཟེར་དགོས་རེད། ད་འདིའི་ནང་ལ་ནང་སྲིད་ཀྱི་ལྟ་སྐྱོང་གི་འགན་ཁུར་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། གལ་ཆེ་ཤོས་ཤིག་ལ་ད་རྒན་སྐྱོང་ལོ་ན་65་གྱི་ཡན་ལ་སོན་པ་འདི་ཚོ་ལ་ཨ་ནི་དངོས་ཡོད་ཀྱི་ཉིན་རེ་གི་འཚོ་བའི་དཀའ་ངལ་ག་རེ་ཡོད་མེད་དང་། ད་ག་ནང་བཞིན་གྱི་ཁོ་རང་ཚོ་ལ་སྨན་བཅོས་ཀྱི་གཟིགས་རྟོག་གནང་དགོས་ཡ་དང་། ད་གང་ཅིའི་ཆ་ནས་རྒན་སྐྱོང་དེ་ནང་སྲིད་ལས་ཁུངས་ཀྱི་འགན་ཅིག་འཁྱེར་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ནང་སྲིད་ལས་ཁུངས་ནས་འཚོ་སྣོན་འབུལ་བཞིན་པ་དེ་མི་གྲངས་1367་ཡོད། ཡིན་ནའི་ད་དེའི་ཐོག་ལ་ཨ་ནི་རྒན་གསོ་ཁང་ལ་ཡོད་པ་དེ་རྒན་གསོ་ཁང་14་ནང་ལ་མི་གྲངས་522་འདུག་སེ་ཡོད། དེའི་ཐོག་ལ་ད་འགྲོ་གྲོན་བཏང་དགོས་ཡ་དེ་གང་ཡིན་ཟེར་ན། ད་གཙོ་ཆེ་ཤོས་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་དང་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་ལ་དཀའ་ངལ་རྩ་བ་རང་འཕྲད་ཀྱི་མི་འདུག་གང་ཡིན་ཟེར་ན་ང་ཚོས་དངོས་སུ་ད་ལྟ་ལག་བསྟར་བྱེད་བཞིན་པ་དེ་གང་ཡིན་ཟེར་ན། འཚོ་སྣོན་རང་གི་ཆེད་དུ་འགྲོ་གྲོན་བཏང་པ་དེ་འབུམ་700་ཙམ་ཅིག་རེད། ད་ག་ནང་བཞིན་གྱི་སྨན་བཅོས་ཆེད་དུ་འགྲོ་གྲོན་ཟུར་འཇོག་བྱས་པ་དེ་འབུམ་200་ཙམ་ཅིག་བྱས། དེ་དང་མཚུངས་པའི་གི་ད་ལྟ་སྔོན་ལ་ཞུས་པ་ནང་བཞིན་རྒན་གསོ་ཁང་ལ་ཨ་ནི་འགྲོ་གྲོན་བཏང་དགོས་ཡ་དེ། རྒྱུན་གྲོན་ཆེད་དུ་འགྲོ་གྲོན་བཏང་དགོས་ཡ་དེ་ཨ་ནི་འབུམ་400། ཁྱོན་བསྡོམས་པས་ང་ཚོའི་གི་ད་ལྟ་ག་རེ་ཡོད་ཟེར་ན་འབུམ་1300། ད་རྒྱ་གར་ང་རང་ཚོ་གི་དབྱིན་སྐད་ནང་ལ་ཞུས་པ་ཡིན་ན་ཨ་ནི་འདི་བྱེད་དགོས་ར་ཀོ་རོར་13་ཙམ་ཅིག་དེ་འདྲ་འགྲོ་སོང་བཏང་བསྡད་ཀྱི་ཡོད། དེའི་ཐོག་ལ་དཀའ་ངལ་རྩ་བ་རང་འཕྲད་ཀྱི་མི་འདུག་ད་གང་ཡིན་ཟེར་ན་འགྲེལ་བཤད་ཅིག་མ་ཞུས་པ་ཡིན་ན་རྩ་བ་རང་འགྲིག་གི་མ་རེད། ད་འདི་རྒན་འཁོགས་ཚོ་ལ་ཨ་ནི་རྒན་གཅོང་དཔེར་ན་ལོ་65་ཡན་གྱི་ཧྲེང་པོ་ལྷག་པ། དེ་ཚོའི་རིགས་དེ་དངོས་གནས་ལྟ་སྐྱོང་མེད་པ་དེ་ཚོ་ཡིན་ན་ཨ་ནི་རྒན་གསོ་ཁང་ལ་ད་འཇུག་བྱེད་དམིགས་བསལ་འདུག་གནང་གི་ཡོད་རེད། འདི་མིན་པ་དེ་ཚོ་ལ་འཚོ་སྣོན་ཟླ་རེ་ཟླ་རེ་ད་ད་ལྟ་འཚོ་སྣོན་གྱི་དངོས་སུ་བྱས་པ་ན་ད་ཐོག་མའི་ནས་སྔོན་མ་རང་ནས་ད་ང་ཚོ་60་ནང་ནས་བྱས་ན་ད་ང་ཚོ་ད་ལྟ་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་ལ་གང་ཡིན་ཟེར་ན། ཅིག་བོད་མི་ཚོ་ལ་དངོས་གནས་ཀྱི་ཟ་རྒྱུ་མེད་པ་འཐུང་རྒྱུ་མེད་པ་དཀའ་ངལ་ལྷག་པ་དེ་རྩ་བ་རང་ནས་ཡོད་མ་རེད། ཡིན་ནའི་དུས་དང་འགྱུར་བ་ཐེབས་པའི་གི་རྐྱེན་གྱིས་ཁོ་ཡར་རྒྱས་ཀྱི་ལོ་རེ་རེ་ལ་ཡར་རྒྱས་རྣམ་པ་འགྲོ་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་དཔེར་ན་རྒན་འཁོགས་དང་ལོ་མཐོ་བ་དེ་ཚོ་ད་ངས་དེ་རིང་དེ་གསལ་པོ་ཞུ་མི་དགོས་བྱས། ཁ་སང་ནང་སྲིད་སྐུ་ངོ་བཀའ་བློན་མཆོག་དང་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ནས་གསལ་ཞིང་གསལ་བ་གསུངས་གནང་བ་རེད། དེ་སོང་ཙང་དེ་ངས་དེ་འདྲ་རེ་རེ་བྱས་ནས་འགྲེལ་བཤད་ཞུ་མི་དགོས་བྱས། གནས་ཚུལ་དེ་རྒན་གཅོང་གི་རིགས་ལ་ནང་སྲིད་རང་གིས་འགན་འཁུར་ཞུ་གི་ཡོད་ཞུ་ཡ་ཡིན། ལགས་སོ། དེ་ནས་ཤེས་རིག་དང་འབྲེལ་བའི་ད་ཕྲུ་གུ་སློབ་ཡོན་དང་ཅིག་གི་དེ་ཚོའི་ཐོག་ལ་ཅིག་གི་ཉམ་ཐག་དེ་ཚོ་ལ་ཅིག་གཟིགས་སྐྱོང་ག་འདྲ་གནང་དགོས་རེད། ནའོ། ཐོག་མ་དེ་ལ་ད་རེས་བོད་ཀྱི་བརྙན་འཕྲིན་གྱི་བརྒྱུད་ནས་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོག་ལ་ངས་ཤེས་རིག་ལས་ཁུངས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ངོས་ནས་ད་གཙོ་བོ་དེ་ཤེས་རིག་ལས་ཁུངས་ཀྱི་ལས་འགན་དེ་ད་ང་རང་ཚོ་བཙན་བྱོལ་ནང་གི་སློབ་ཕྲུག་ཕྲུ་གུ་ཚོ་གི་ད་ཤེས་ཡོན་ཐོག་ལ་ཨ་ནི་ད་གཟིགས་སྐྱོང་གནང་ཡ་གཙོ་བོ་འགན་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་ཀྱི་ད་ད་རེས་ལས་རིམ་དང་འབྲེལ་བའི་ད་ཤེས་རིག་ལས་ཁུངས་ཀྱི་ཡང་ཅིག་སློབ་ཕྲུ་གུ་ཚོ་གི་ཨ་ནི་ཅིག་དེ་འདྲའི་དཀའ་ངལ་ཡོད་པ་ཉམ་ཐག་དང་དེ་འདྲའི་གི་འབྲེལ་བའི་ཐོག་ནས་གནས་ཚུལ་ཞུ་དགོས་ཡ་ཆགས་དུས་ཙང་ནས་རྩ་བའི་ངས་ཞུ་ཡ་དེ་ག་རེ་ཟེར་ན་དཔེར་ན་ཤེས་རིག་ལས་ཁུངས་འདྲ་བོ་ཆ་མཚོན་པ་ཡིན་ན། ད་ལོ་གཅིག་ལ་ཤེས་ཡོན་དང་འབྲེལ་བའི་ད་སྔོན་རྩིས་འདྲ་བོ་ཅིག་ལོ་གཅིག་ལོ་འཁོར་གཅིག་གི་སྔོན་རྩིས་འདྲ་བོ་ཅིག་ཡིན་ན་དཔེར་ན་ས་ཡ་250་ཙམ་ཆགས་ཀྱི་ཡོད་རེད། ད་ས་ཡ་250་ནང་ནས་ད་མང་ང་དེ་ད་ང་ཚོ་ཤེས་ཡོན་རང་གི་ཕྲུ་གུ་གི་ཅིག་ག་རེ་ཟེར་དགོས་རེད། ད་བོད་ཀྱི་ཤེས་ཡོན་རང་གི་ཐོག་ལ་གཏང་གི་ཡོད་རེད། ད་ཉམ་ཐག་དང་འབྲེལ་བའི་ལས་གཞི་ནང་ལ་ཆ་མཚོན་པ་ན་དཔེར་ན་འདི་ཆགས་ཀྱི་འདུག་དཔེར་ན་ས་ཡ་76་འདྲ་བོ་ཅིག་དེ་འདྲ་ཅིག་ང་ཚོ་ཉམ་ཐག་གི་ལས་གཞི་རེད། དེ་ག་ནང་བཞིན་ད་འཚོ་སྣོན་རེད། ད་གང་ལྟར་ཕྲུ་གུ་གསུམ་ཡན་གྱི་ཨ་ནི་ལས་གཞི་རེད། དེ་འདྲ་ཅིག་ལ་ད་ང་ཚོ་ཤེས་རིག་ལས་ཁུངས་ཀྱི་ག་རེ་ཟེར་དགོས་རེད། སྔོན་རྩིས་ནང་དེ་ག་ཚོད་ཅིག་བཏང་གི་འདུག་ད་འདི་ནང་ནས་གཙོ་བོ་གཅིག་ང་ཚོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ཤེས་རིག་ལས་ཁུངས་ཀྱི་ལྟ་སྐྱོང་བྱེད་དགོས་ཡ་དེ་གཅིག་དེ་ད་ང་ཚོ་ཕ་གི་ད་ལྟ་ནང་བཤད་སྤྲོད་གསུམ་གྱི་ཉམ་ཐག་གི་ནང་ནས་ད་ནང་ལ་ཨ་ནི་ཕྲུ་གུ་ཅིག་མང་པོ་ཡོད་པ་བྱས། དེ་འདྲའི་གི་ད་ཅིག་ཤེས་ཡོན་གྱི་ཐོག་ལ་འཐུས་ཤོར་འགྲོ་ཉེན་ཡོད་པ། ད་དེ་ཚོ་གི་ཐོག་ལ་ཅིག་ཤེས་ཡོན་འཐུས་ཤོར་མ་འགྲོ་བའི་ཐོག་ནས་ཕྲུ་གུ་སློབ་གྲྭ་ཁག་ལ་ཅིག་རིན་མེད་ཕ་གི་ལ་སློབ་འཇུག་བྱེད་དགོས་ཡ། ཨ་ནི་ཡང་ཕྲུ་གུ་ཆུང་ཆུང་དེ་འདྲའི་འཛིན་གྲྭ་ལྔ་པ་བར་དུ་དཔེ་ནང་ལ་མ་ཉར་དགོས་ཡ་དེ་འདྲའི་གནས་སྟངས་ནི་དེ་ཚོ་ལ་ཅིག་འཚོ་སྣོན་གྱི་དོད་བཟོས་ཕུལ་དགོས་ཡ་དེ་འདྲའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་བ། དེ་འདུག་ཙང་ནས་དཔེར་ན་ང་ཚོ་དཔེར་ན་ཉམ་ཐག་འདྲ་བོ་ཅིག་ཡིན་པ་ན་ད་ལྟའི་ཆ་ལ་ཨ་ནི་ཅིག་གི་ཉམ་ཐག་ཨང་གྲངས་ཅན་ཡོད་པ་དེ་297་ཡོད་རེད་ཤེས་རིག་ལས་ཁུངས་ལ། ད་དེ་ཚོ་མང་པོ་ཅིག་ནི་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཐད་ཀར་ལྟ་དགོས་པ་རེད། ཡང་ཁག་ཅིག་ཉམ་ཐག་གི་ཕྲུ་གུ་དེ་ཚོ་ང་རང་ཚོ་སློབ་སྡེ་ཁག་དེ་ཚོ་ལ་ཁོ་རང་ཚོ་ཅིག་བགོ་བཤའ་འདྲ་ཞིག་བརྒྱབ་ཡོད་རེད། གཟིགས་རྟོག་གནང་ཡག་གི་བོད་ཁྱིམ་ལ་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་མ་སུ་རི་བོད་ཁྱིམ་ལ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ངས་ཀྱི་297་ནང་ལོགས་ལ་དཔེར་ན་གྲངས་ཀ་འདྲ་ཞུ་བ་ཡིན་ན་ང་ཚོ་ཤེས་རིག་ལས་ཁུངས་ཀྱི་ད་ལྟ་ཉམ་ཐག་ཕྲུ་གུ་ལྟ་སྐྱོང་བྱས་ཏེ་81་ཙམ་ལྟ་བསྡད་ཀྱི་འདུག་དེ་ནས་ཀྱི་དཔེར་ན་བོད་ཁྱིམ་གྱི་ད་ང་ཚོ་ཉམ་ཐག་ཨང་ཐོབ་ཅན་129་ཙམ་ཞིག་ལྟ་བསྡད་ཀྱི་འདུག་དེ་ནས་ཀྱི་ད་མ་སུ་རི་བོད་ཁྱིམ་འདྲ་བོ་ཅིག་ཉམ་ཐག་ཨང་ཐོབ་ཅན་87་འདྲ་བོ་ཞིག་ལྟ་བསྡད་ཀྱི་འདུག་ད་དེ་ཚོ་མང་པོ་ཅིག་ནས་ཨ་ནི་སོ་སོ་སློབ་གྲྭ་ཁག་ལ་ད་གང་ལྟར་སློབ་ཡོན་རིན་མེད་རང་བྱས་བྱས་ནས་ང་ཚོ་ཕུལ་བསྡད་ཀྱི་ཡོད། ད་ཉམ་ཐག་ཨང་གྲངས་ཡིན་པ་དེ་ཚོ་ཡིན་ན། ད་དེ་ནས་ཀྱི་སློབ་གྲྭ་ཁག་ལ་མེད་པ་བྱས་སོ་སོ་ཉི་མའི་སློབ་གྲྭ་ཡིན་པ་ཡིན་ན་ནི་དཔེར་ན་ཤེས་རིག་ལས་ཁུངས་འདྲ་བོ་ཞིག་མེད་ན་ཕྲུ་གུ་རེ་རེ་ལ་ཅིག་ག་རེ་ཟེར་འཚོ་སྣོན་གྱི་དོད་འདྲ་བོ་ཞིག་རེད་བ། སྒོར་མོ་1000་1000་ཕུལ་གྱི་ཡོད་རེད། དེ་ནང་བཞིན་ད་བོད་ཁྱིམ་དང་མ་སུ་རི་བོད་ཁྱིམ་དང་ཁོ་རང་ཚོ་དེ་ལ་དཔེ་ཕྲུ་གུ་ལ་ལག་དངུལ་གནང་ཡ་དང་འཚོ་སྣོན་ཅི་རིགས་ཕུལ་བསྡད་ཀྱི་འདུག་དེ་འདྲའི་འདུག་ཙང་ནས་ཉམ་ཐག་གི་གནས་ཚུལ་འདྲ་བོ་ཞིག་དེ་འདྲ་འདྲ་བོ་ཆགས་ཀྱི་འདུག་ད་དེ་ནི་ཤེས་རིག་ལས་ཁུངས་ནང་ལས་གཞི་གཅིག་ག་རེ་ཡོད་རེད་ཟེར་ན། དཔེར་ན་སྤུ་གུ་ད་མང་པོ་བྱས་བྱས་ནས་སྤུ་གུ་གསུམ་ཡན་གྱི་ང་ཚོ་ཅིག་ལྟ་རྟོག་གཟིགས་སྐྱོང་བྱེད་ཡ་ཅིག་ཡང་བཀའ་ཤག་གི་ལམ་སྟོན་ཞུས་ཡོད་རེད། དེ་ལ་ཆ་མཚོན་པ་ན་ད་ལྟའི་ཆ་འདྲ་བོ་བྱས་ན་སྤུ་གུ་ང་ཚོ་ལ་འདི་འདུག 554་འདྲ་བོ་ཆགས་ཀྱི་འདུག་ད་འདི་ཚོ་འདྲ་བོ་བྱས་པ་ན་དཔེར་ན། དེ་ལ་དབྱེ་བ་འདྲ་བོ་གཉིས་ཡོད་རེད། 2014་གོང་ལ་ད་སྤུ་གུ་སྐྱེས་བསྡད་རྒྱུ་སྤུ་གུ་གསུམ་འདི་ནང་ལ་ཡོད་པ་ཡིན་ན་ཟླ་བ་ལ་སྒོར་མོ་300་300་འཚོ་སྣོན་ཕུལ་གྱི་ཡོད་རེད། 2014་གི་མན་ལ་ཡིན་ན་སྒོར་མོ་500་500་ཕུལ་གྱི་ཡོད་རེད། དེ་འདྲའི་ཕུལ་དེ་ཉིད་དེ་ད་གང་ལྟར་554་ཆགས་ཀྱི་འདུག་ད་འདི་ཚོ་རིགས་དེ་དཔེར་ན་མཐོ་སློབ་ལ་འགྲོ་གི་ཡོད་པ་ཡིན་ན། ཨ་ནི་མཐོ་སློབ་འགྲོ་གི་ཡོད་པ་དཔེར་ན་ད་མཐོ་སློབ་ཀྱི་ནང་ལོགས་ཅིག་ལ་འགྲོ་གི་ཡོད་པ་ན་སོ་སོ་བརྒྱ་ཆ་དཔེར་ན་60་འདྲ་བོ་ཞིག་ལོན་བསྡད་ཡོད་ན། ང་ཚོ་ད་ནམ་རྒྱུན་སློབ་ཡོན་དེ་སྒང་ལ་ལོ་གཅིག་ལ་ག་རེ་ཟེར་སྒོར་མོ་10000་ཙམ་ཞིག་ཕུལ་གྱི་ཡོད་རེད་འཕར་མ། འོ་འདི་འདྲས་བྱས་ཙང་ད་ཁོང་ཚོ་ལས་རིམ་འདྲ་བོ་འདི་འདྲས་ཆགས་ཀྱི་ཡོད་རེད། ད་འདི་ག་ནང་བཞིན་ང་ཚོ་མཐོ་སློབ་ལ་སྤུ་གུ་ཉམ་ཐག་འདི་འདྲ་མང་པོ་ཞིག་ཕེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ད་ལྟའི་ཆ་ལ་འདྲ་བོ་བྱས་ན་ཉམ་ཐག་ང་ཚོ་མཐོ་སློབ་ཁུལ་ལ་ཡོད་པ་དེ་85་འདྲ་བོ་ཞིག་ཆགས་ཀྱི་འདུག་ད་ཁོང་ཚོ་ལ་དམིགས་བསལ་ལྟ་སྐྱོང་འདྲ་བོ་ཞིག་ག་རེ་བྱེད་ཀྱི་སློབ་གྲྭའི་སྐབས་ལ་ད་ང་ཚོ་ག་རེ་ཟེར་དགོས་རེད། གཞུང་གི་སྲིད་བྱུས་གཞིར་བཟུང་བྱས་བྱས་ནས་སློབ་གྲྭའི་གནས་སྐབས་ལ་སློབ་ཡོན་རྩ་ཆག་ཡིན་པ་རེད་བ། མཐོ་སློབ་འགྲོ་དུས་ཙང་ནས་ད་ཉམ་ཐག་ལ་དམིགས་བསལ་འདྲ་བོ་བྱས་བྱས་ནས་ཉམ་ཐག་ཁོངས་ལ་ཡོད་པ་ཡིན་ན། ཨ་ནི་དཔེར་ན་འཛིན་གྲྭ་12་ལས་བརྒྱ་ཆ་40་མ་གཏོགས་ལོངས་མེད་པ་ནས་ང་ཚོ་སློབ་ཡོན་ཕུལ་གྱི་ཡོད་རེད། ཕུལ་གྱི་ཡོད་རེད། དེ་ག་ནང་བཞིན་ད་ཕ་གི་སློབ་ཡོན་ཕུལ་བྱས་བྱས་ནས་དཔེར་ན་མཐོ་སློབ་ཁག་ལ་སོ་སོ་མཐོ་སློབ་འཚོལ་ག་འགྲོ་ཡ་དེ་འདྲའི་འགྲོ་གྲོན་གྱི་ཆེད་དུ་སྐབས་དེ་ཚོ་ང་ཚོ་ཐོག་མ་དེ་ལ་སྒོར་མོ་5000་ཅིག་ཕུལ་གྱི་ཡོད་རེད། དེ་ནས་ཀྱི་ད་མཐོ་སློབ་ཚུད་ཚར་བའི་རྗེས་ལ་ཨ་ནི་ལོ་དང་པོ་གཉིས་པ་གསུམ་པ་ནང་ལོགས་ཡིན་པ་ཡིན་ན་ཡང་ཨ་ནི་སོ་སོ་གི་ད་རྩ་བའི་འདི་ཡོད་རེད། ང་ཚོ་སློབ་ཡོན་འབུལ་ཕྱོགས་ནང་ལོགས་ལ་སོ་སོ་གི་མཐོ་སློབ་ད་ལོ་རིམ་དང་པོ་གཉིས་པ་སོ་སོ་འདི་བྱས་ལ་སོ་སོ་གྲུབ་འབྲས་ལ་བརྟེན་ནས་ཡང་ང་ཚོ་སློབ་ཡོན་དེ་སྤར་གྱི་ཡོད་རེད། དམའ་མཐའ་དེ་40000་ཕུལ་གྱི་ཡོད་རེད། དེ་ནས་ང་ཚོ་ཡར་ཡར་སྤར་བྱས་བྱས་ནས་གང་ལྟར་སོ་སོ་བརྒྱ་ཆ་90་གང་དུ་ལོན་གྱི་ཡོད་ན་100000་འདི་འདྲའི་ང་ཚོ་ཕུལ་གྱི་ཡོད་རེད། དེ་འདྲས་འདུག་ཉམ་ཐག་སྤུ་གུ་འདི་ཚོ་ལ་སློབ་ཡོན་སོ་སོ་སློབ་ཡོན་ཡོད་པའི་སྒང་ལ་ཡང་ལོ་རེ་ལ་སྒོར་མོ་5000་5000་དམིགས་བསལ་བྱས་ནས་ཕུལ་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་མཐོ་སློབ་ཀྱི་རིགས་དེ་ལ་ཉམ་ཐག་ལྟ་སྐྱོང་འདྲ་བོ་ཅིག་འདྲ་གནང་གི་ཡོད་རེད་ཅེས་ནས་ཞུ་ཡ་ཡིན། དེ་ནས་ཀྱི་ད་ཅིག་ང་ཚོ་བོད་ཀྱི་ས་མཚམས་དཀའ་ངལ་ཅན་དང་དཔེར་ན་ཀྲུ་ཊིང་བཟོ་ཡ་འདྲ་བོ་རྒྱ་གར་ནང་ལ་བལ་ཡུལ་ནང་ལ་ཤ་བ་ར་གསུམ་ཟེར་ཡ་སོགས་དེ་འདྲའི་གི་སྤུ་གུ་དེ་ཚོ་ལ་ད་དཔེར་ན་དགུན་ཁའི་གུང་སེང་སྐབས་ལ་ཡར་མར་འགྲོ་དུས་ཙམ་ན་ལམ་ཁའི་འགྲོ་སོང་ང་ཚོ་ཕུལ་གྱི་ཡོད་རེད། ལམ་གྲོན་དེ་འདྲ་ཕུལ་གྱི་ཡོད་རེད། ཁོང་ཚོ་ཕ་མ་དཀའ་ངལ་ཅན་ཡོད་དུས་ཨ་ནི་སློབ་གྲྭའི་གནས་སྐབས་ལ་བཞུགས་པའི་སྐབས་ལ། ད་ཅིག་ལག་དངུལ་འདྲ་བོ་དེ་འདྲས་ཕུལ་དེ་འདྲས་བྱེད་ཀྱི་ཡོད་རེད། དེ་དུས་ཙམ་ནས་ད་གང་ལྟར་ད་ལྟ་ངས་གོང་དུ་ཞུ་བ་ནང་བཞིན་བྱས་བྱས་ནས་གང་ལྟར་ཅིག་ཉམ་ཐག་ལ་གཟིགས་རྟོག་གནང་ཡ་དེ་ཚོ་ཐོག་ལ་ན་ཤེས་རིག་ལས་ཁུངས་ཀྱིས་ད་ཅིག་ལོ་གཅིག་གི་སྔོན་རྩིས་ཀྱི་ནང་ལོགས་ལ་ཨ་ནི་ཅིག་ཀ་རོར་དྲུག་དང་ཕྱེད་ཀ་མ་ཟིན་ཅིག་གང་ལྟར་ས་ཡ་76་ཙམ་ཞིག་དེ་འདྲས་ཅིག་ང་ཚོ་ཉམ་ཐག་དང་འབྲེལ་བའི་ག་ཚོད་ལས་འགུལ་སྤེལ་གྱི་ཡོད་ཅེས་ཞུ་ཡ་ཡིན། ལགས་སོ། དེ་ནས་སྐུ་ངོ་དཔལ་ལྡན་དོན་གྲུབ་ལགས་རང་གི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཉམ་ཐག་ལ་གཟིགས་སྐྱོང་གང་འདྲ་ཞིག་གནང་དགོས་རེད། ལགས་སེ། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཚང་མ་ལ་ཡང་འཚམས་འདྲི་ཞུས་པ་དང་། ད་ང་ཚོ་འཕྲོད་བསྟེན་ལས་ཁུངས་གཅིག་གི་ལས་བསྡོམས་ཟེར་བ་རེད། ལོ་གཅིག་ཡང་སྙན་སེང་ཞུས་པ་འདྲ་བྱས་ན། སྤྱིར་བཏང་ང་ཚོའི་ནང་ལོགས་ལ་ཡང་སྡེ་ཚན་མང་པོ་ཞེ་པོ་ཅིག་རེད་དེ། སྡེ་ཚན་དེའི་ནང་ནས་སྡེ་ཚན་13་ཅིག་ཐད་ཀར་ཨ་ནི་ཉམ་ཐག་དང་མི་མང་ལ་ཡང་འབྲེལ་བ་ཡོད་པ་རྐྱང་རྐྱང་རེད། ཉམ་ཐག་ཨང་ཐོག་ཅན་དེ་ང་ཚོ་ལ་ཡང་763་ཙམ་ཅིག་ཡོད། དེ་ལ་ཡང་དཔེར་ན་ལོ་གཅིག་ལ་ཡང་123,000་ཙམ་ཅིག་གི་སྨན་བཅོས་འགྲོ་སོང་འདུག་སེ་བཏང་བསྡད་པ་ཅིག་ཡིན། 23,000་ལྷག་ཙམ་ཅིག་ད་དེ་ག་ནང་བཞིན་ང་ཚོའི་ནང་ལོགས་ལ་ཡང་སྡེ་ཚན་གཅིག་ཨ་ནི་TMS་བྱས་ཅིང་སྨན་བཅོས་ལྟ་སྐྱོང་ལས་གཞི་བྱས་ཅིང་ཡོད། དེ་ལ་ཡང་ལོ་གཅིག་ལ་70,000་ཅིག་ཉམ་ཐག་རེད། HIV་ནད་པ་རེད། སེམས་ཁམས་ནད་པ་རེད། ཨ་ནི་ཅིག་བོད་ནས་ཚུར་འབྱོར་རྗེས་ནས་གསར་པ་དེ་འདྲ་རེད། ཨ་ནི་དེ་ག་ནང་བཞིན་གྲྭ་བཙུན་རེད། དེ་ཚོ་རིགས་ཀྱི་ཅིག་གདུལ་བྱ་འདུལ་མ་ཐུབ་མཁན་ཆ་ཚང་ལ་ཡང་ང་ཚོས་70,000་དེ་ནས་བསྡུ་གི་ཡོད་རེད། ན་ནིང་ལོ་གི་རྩིས་བརྒྱབ་ན་70,000་རེད། ད་དེ་ལོ་རེ་ལོ་རེ་ང་ཚོ་འཕར་གྱིན་འགྲོ་གི་ཡོད་རེད། དེ་ག་ནང་བཞིན་མཆིན་ནད་འགོག་ཐབས་བྱས་བྱས་ནས། ཧེབ་བི་གི་ན་ཚ་འདི་ད་ཉམ་ཐག་ཡོད་མཁན་ཚང་མ་ལ་ཡང་ང་ཚོ་ལྟ་སྐྱོང་བྱེད་དགོས་དུས་ལོ་གཅིག་ལ་ཡ་ད་ན་ནིང་ལོ་གི་ད་ལོ་རྫོགས་འགྲོ་གི་འདི་ནང་ལ་བལྟས་ན་90,000་ཅིག་གི་ང་ཚོས་ཨ་ནི་ཅིག་གི་མཆིན་ནད་འགོག་ཐབས་ཀྱི་སྨན་བཅོས་དང་ཨ་ནི་བརྟག་དཔྱད་དང་འདིའི་སྒང་ལ་ཡ་འགྲོ་སོང་འདུག་སེ་བཏང་ཤག་དེ་ག་ནང་བཞིན་ཅིག་གི་ཡང་དེ་རིང་སང་ཉིན་ཨ་ནི་ཅིག་ཕོ་བ་གི་ནང་ལོགས་ལ་ཡ་འབུ་ཡོད་མེད་ལྟ་ཡ་དང་དེ་ཚོ་བྱེད་ཅིང་དེ་ཚོ་ལ་ཡ་བརྟག་དཔྱད་ལྟ་ཡ་དེ་390,000་གོ་གྲངས་བྱས་བཞི་མ་ཟིན་ཙམ་ཅིག་གི་འདུག་སེ་ཉམ་ཐག་དང་དེ་ཚོ་ལ་འདུག་སེ་ལྟ་ཐུབ་བྱུང་ཤག་དེ་ག་ནང་བཞིན་HIV་གི་ད་HIV་ན་མཁན་མང་ཆེ་ད་སྐྱོ་པོ་རྐྱང་རྐྱང་ཉམ་ཐག་རྐྱང་རྐྱང་ཡིན་དུས་HIV་ནང་ལོགས་ལ་ཡིན་ན་ཅིག་སྡེ་ཚན་གསུམ་ནང་ལོགས་ལ་ལས་ཀ་བྱེད་བསྡད་ཀྱི་འདུག་སྡེ་ཚན་གསུམ་ཆ་བསྡོམས་པ་རེ་བྱས་ན་ལོ་གཅིག་ལ་ཡ་15,000་16་མ་ཟིན་ཙམ་ཅིག་འདུག་སེ་འགྲོ་སོང་བཏང་བསྡད་ཀྱི་འདུག་དེ་ག་ནང་བཞིན་ད་སྨྱོ་རྫས་ངན་གོམས། སྨྱོ་རྫས་ངན་གོམས་ཆགས་པ་དང་ཉམ་ཐག་ཆགས་འགྲོ་གི་ཡོད་རེད། ཁོ་ནང་མེད་པ་ཆགས་འགྲོ་གི་ཡོད་རེད། ཁོ་དེ་བ་འཁྱམས་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཡ་ལྟ་རྟོག་བྱེད་ཡ་དང་དེ་ཚོ་བྱས་བྱས་ནས་ལོ་གཅིག་ལ་ཡ་14,000་མ་ཟིན་ཙམ་འཕྲོད་བསྟེན་ལས་ཁུངས་ཀྱིས་འདུག་སེ་ལྟ་བསྡད་ཀྱི་འདུག་ད་དེ་གི་དེ་ལོ་ད་ཅིག་ང་ཚོའི་ལས་བསྡོམས་དེ་ཚོ་ལ་ལྟ་ཡོང་དུས་ལོ་རེ་ལོ་རེ་འཕར་བ་མ་གཏོགས་པའི་དཔེར་ན་རྩིས་ལོ་རེ་རེ་ནང་ལོགས་ལ་ཡ་ འཕར་བ་མ་གཏོགས་པའི་ཆག་པ་ཁྱོན་ནས་ཡོང་གི་མི་འདུག་ད་དེ་ག་ནང་བཞིན་ད་ཅིག་གི་དེ་རིང་སང་ཉིན་ད་གཞོན་སྐྱེས་ཀྱི་ནང་ལོགས་དང་ཉམ་ཐག་གི་ནང་ལོགས་ལ་ཡ་ཅིག་གི་འགྲན་བསྡུར་དང་གནས་ཚུལ་མང་པོ་ཅིག་གི་ཐོག་ལ་ཡ་སེམས་ཁམས་མ་བདེ་བ་གནས་ཚུལ་མང་པོ་ཞེ་པོ་ཅིག་སླེབས་ཡོང་གི་ཡོད་དུས། དེ་ཚོ་ལ་ཡིན་ན་ང་ཚོ་ཅིག་གི་འབུམ་24ལོ་ནང་ལ་ཡ་བཏང་གི་འདུག་ཨ་ནི་དེ་ག་ནང་བཞིན་ཊི་བི་ན་བྱས་ནས་ཉམ་ཐག་དེ་འདྲའི་MDR་སྨན་ཁང་སྨན་དཔེ་གོང་ཆེན་པོ་རེད། ནད་པ་རེ་ལ་ཡ་འབུམ་འབུམ་འགྲོ་གི་ཡོད་དུས་དེ་ཚོ་ལ་ཡ་འབུམ་23ཡང་མ་42ཟེར་གྱི་ང་ཚོ་འདུག་སེ་འགྲོ་སོང་བཏང་གི་འདུག་ཨ་ནི་གཅིག་མ་དང་བྱིས་པ་ནང་ལོགས་ལ་ཡ་སྤུ་གུ་སྐྱེ་ཡ་ཡོད་མཁན་གྱི་ཨ་མ་ཉམ་ཐག་དང་སྤུ་གུ་ཉམ་ཐག་དང་དེ་ཚོ་འདྲ་བོ་བྱས་ན་གཅིག་ལོ་གཅིག་ལ་ཡ་འབུམ་58 59ཅིག་འགྲོ་སོང་བཏང་བསྡད་ཀྱི་འདུག་ཨ་ནི་དེ་ག་ནང་བཞིན་ད་འབུམ་ད་ཅི་ངས་ཞུས་པ་ནང་བཞིན་13འདིའི་ནང་ལོགས་ནས་འབྲེལ་བ་མེད་པ་དེ་ཆབ་སྲིད་བཙོན་ཟུར་རེད། དེ་ག་ནང་བཞིན་དམིགས་བསལ་དགོས་མཁོ་ཅན་གྱི་ལས་གཞི་དེ་འདྲ་གི་ནང་ལོགས་ལ་ཡིན་ན་འབུམ་18ཙམ་ད་བཏང་བསྡད་ཀྱི་འདུག་ཨ་ནི་མཛེ་ནད་པ་དེ་འདྲ་གང་ཁ་ཤས་ཅིག་ཡོད་རེད། གསུམ་བཞི་ཅིག་ཁོ་རང་ཚོ་འདྲ་བོ་བྱས་ན་ཉམ་ཐག་རེད། ཉམ་ཐག་ཡིན་པ་ནང་བཞིན་ཡང་ཉམ་ཐག་གི་འཚོ་སྣོན་ཉམ་ཐག་གི་ལྟ་སྐྱོང་སྨན་བཅོས་ལྟ་སྐྱོང་ཟུར་དུ་ཕུད་པའི་ཡང་འཚོ་སྣོན་སྤྲད་པ་དང་དེ་ཚོ་ཡིན་ན་ཅིག་ག་ལ་གང་འཚམ་འབུམ་2མན་འདུག་སེ་གནང་བསྡད་ཀྱི་འདུག་མི་བཞི་ལྔ་ཅིག་ལ། ཨ་ནི་དེ་ག་ནང་བཞིན་ཉམ་ཐག་གི་ད་ཅིག་གསང་སྤྱོད་རྒྱག་ཡ་དང་ཉམ་ཐག་དེ་ཚོ་ལ་ཡ་ཅིག་ག་རེ་ཟེར་ཆུ་འཐེན་ཡ་དང་དེ་འདྲའི་ལ་ཡང་འབུམ་119བྱས་ཅིང་ཁྱོན་བསྡོམས་དཔེར་ན་ཕྱི་ལོ་2019-20ནང་འདྲ་བྱས་ན་འབུམ་431ཅིག་འཕྲོད་བསྟེན་ལས་ཁུངས་ཀྱི་ཉམ་ཐག་ཡོངས་རྫོགས་ལ་ཡ་འགྲོ་སོང་བཏང་བསྡད་ཤག་དེའི་སྔོན་མ་འདྲ་བོ་བྱས་ན་འབུམ་283འགྲོ་སོང་བཏང་གི་འདུག་དེའི་སྔོན་མའི་ལོ་འདྲ་དཔེར་ན་17-18འདྲ་བོ་བྱས་ན་ཨ་ནི་འབུམ་119། ད་འདུག་སེ་བྱས་ཡོང་དུས་ལོ་རྩིས་ལོ་རེ་རེ་ལ་ཡ་ཉིན་ལྟར་འཕར་ཡོང་གི་བཟོ་འདྲ་བོ་ཅིག་འདུག་སེ་བྱས་བྱས་ནས་འཕྲོད་བསྟེན་ལས་ཁུངས་ཀྱི་ད་ཞབས་ཕྱི་ཞུ་ཡག་གི་སྡེ་ཚན་འདུག་སེ་ཡིན་ཞེས་བྱས་ནས་ཞུ་ཡ་ཡིན། ལགས་སོ། དེ་ནས་དྲུང་ཆེ་རྣམ་པ་གསུམ་ད་འདི་བཀའ་འདྲི་ཞུ་གི། ད་ད་ལྟ་ཉེ་ཆར་ད་ང་ཚོ་རྣམ་པ་གསུམ་གྱིས་གཟིགས་ཡོད་རེད། ད་དམིགས་བསལ་གྱི་སྤྱི་ཚོགས་དྲ་ལམ་ཁག་དེ་འདྲའི་ནང་ལོགས་ལ་ཡ་ད་ལྟ་ད་རྩ་བའི་གཅིག་གི་ད་ང་རང་ཚོ་ད་གཞུང་འབྲེལ་མ་ཡིན་པའི་རང་དབང་ཅན་གྱི་གསར་འགྱུར་བརྒྱུད་ལམ་དེ་འདྲ་ཁག་ཅིག་གིས་འདུག་བྱས་ད་ལྟའི་གི་གནས་སྟངས་དང་འབྲེལ་བའི་ཐོག་ནས་འདུག་བཅར་འདྲི་ཞུས་བྱས་འདི་གི་གནས་ཚུལ་འདི་ད་ཁོ་ལོག་འགྲེལ་འགྲོ་བྱས་བྱས་ད་ཅིག་ཉམ་ཐག་འདི་ཚོ་ལ་ཡ་ཅིག་བོད་མི་སྒྲིག་འཛུགས་ཀྱིས་གཟིགས་སྐྱོང་གནང་གི་ཡོད་མ་རེད། རེད་བ། འདི་འདྲས་བྱས་བྱས་ད་གནས་ཚུལ་འདུག་སེ་བཀྲམ་བསྡད་ཀྱི་འདུག་ད་འདི་ནང་ལོགས་ནས་ད་ང་ཚོས་ཤེས་པ་ད་ལྟ་མོན་གྷོ་ནས་གཉིས་བྱུང་ཤག་ད་ག་ནང་བཞིན་གྱི་སྦིར་ནས་གཅིག་བྱུང་ཤག་དེ་ནས་དྷ་རམ་ས་ལ་ནས་གཉིས་བྱུང་ཤག་ད་འདི་ནང་ལོགས་ནས་ད་དཔེར་ན་ཆ་བཞག་ན་ད་ལྟ་གོང་དུ་ད་ལྟ་ཚེ་དབང་སྒྲོལ་མ་ལགས་གསུངས་པ་ནང་བཞིན་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཉམ་ཐག་ཅིག་ཟ་ཡ་འཐུང་ཡ་དཀའ་ངལ་མེད་པ་དེ་འདྲས་ཡོད་མ་རེད་ཞེས་དེ་གསུངས་གནང་སོང་། ཡིན་ནའི་ད་ལྟ་ཅིག་གི་ད་བརྙན་འཕྲིན་གཅིག་གི་ནང་ལོགས་ལ་ད་ཅིག་ཟ་ཡ་གི་དཀའ་ངལ་འདུག་ཞེས་དེ་འདྲའི་གི་འདུག་ཞེས་གསུངས་གནང་གི་འདུག་ད་འདི་ཚོ་ང་ཚོའི་གི་ད་ལྟ་ཉམ་ཐག་གི་ཐོ་གཞུང་ནང་ལོགས་ལ་ཁོ་རང་ཚོ་ཡོད་རེད་པས། ཡོད་པ་ཡིན་ན་ང་ཚོའི་གི་ད་ཅིག་གཟིགས་སྐྱོང་འགྲོ་འདི་ག་འདྲ་གནང་དགོས་རེད། འདི་གི་ཅིག་དངོས་འབྲེལ་གནས་ཚུལ་འདི་ག་འདྲ་འགྲོ་བཞིན་རེད། འདི་ཅིག་འགྲེལ་བཤད་རྒྱབ་གནང་རོགས། ལགས་ལགས་སོ། རྩ་བའི་ད་ལྟ་དངོས་སུ་ད་རིང་འདི་གི་རྐྱེན་ངན་ཏོག་དབྱིབས་ནད་གཞི་འདི་གི་རྐྱེན་པས་ཀྱི་ཨ་ནི་དེ་ལ་འགྲོ་བསྟུན་བྱས་ནས་ཨ་ནི་གོ་སྐབས་མང་པོ་ཞིག་ལེན་མཁན་དེ་འདྲ་ཞིག་མང་པོ་བྱུང་སོང་། བྱུང་བ་གཞིར་བཟུང་ཅིག་ད་ལྟ་དབང་ཕྱུག་ལགས་གསུངས་པ་དེ་རེད། ད་ལྟ་མི་ལྔ་བྱུང་། ད་ལྟའི་ཆ་ལ་མི་ལྔ་བྱུང་བ་རེད། བྱས་ཙང་འདི་བྱུང་བ་དེ་ད་དངོས་སུ་རེ་རེ་བྱས་ནས་ང་ཚོས་ཞིབ་འཇུག་བྱེད་དུས། མང་བ་དེ་ད་ལྟ་ཕྲུ་གུ་ལ་བརྟེན་ནས་ཉམ་ཐག་ད་སྤུ་གུ་དེ་འདྲ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གཅིག་ད་ལྟ་ལོ་གཞོན་ནད་མནར་ཡིན་པའི་གི་དེའི་ཐོག་ལ་འདུག་ཆགས་ཡོད་རེད། དངོས་སུ་ནང་སྲིད་དང་འབྲེལ་བ་ཐད་ཀར་ཆགས་པའི་གི་རྒན་གྱོང་གི་ནང་ནས་ད་ལྟ་འདིའི་གི་ནང་ལ་གནས་ཚུལ་བྱུང་བ་དེ་རྩ་བ་རང་ནས་མེད། ཡིན་ཀྱང་ང་ཚོ་ནང་བཤད་འཕྲོད་གསུམ་དེ་ཨ་ནི་མ་བུ་ནང་བཞིན་བྱས་ནས་མཉམ་དུ་ལས་ཀ་བྱེད་དགོས་རེད། གང་ཡིན་ཟེར་ན་དཔེར་ན་ད་ངས་དང་པོ་འདི་ལ་འགྲེལ་བཤད་ཅིག་ཞུས་ན་བསམ་སོང་། དང་པོ་དེ་ད་ང་ཚོའི་སྦིར་གྱི་དེ་འདི་གི་གང་ཟེར་བརྙན་ཐུང་ཡང་ཁག་གཉིས་སུ་བཟོས་གནང་ཤག་ཨ་ནི་བཟོས་པའི་སྒང་ལ་དངོས་གནས་དྲང་གནས་ཀྱི་ཐབས་སྐྱོ་པོ་ཡོད་པའི་རྣམ་པ་དེ་ཚོ་བསྟན་གནང་ཤག་ད་འདི་གི་གནས་ཚུལ་དེ་ངས་གསལ་ཞིག་ཞུས་ན་བསམ་སོང་། གང་ཡིན་ཟེར་ན་ད་དངོས་གནས་བྱས་ན་ང་ཚོས་ད་ལྟ་དབང་ཕྱུག་ལགས་གསུངས་པ་དེ་རེད། ལྷག་པར་དུ་ཁ་སང་སྐུ་ངོ་སྲིད་སྐྱོང་མཆོག་དང་དཔལ་ལྡན་ནང་སྲིད་བཀའ་བློན་མཆོག་རྣམ་གཉིས་ནས་གསུངས་གནང་སོང་། ཅིག་ང་ཚོའི་གི་བོད་མིའི་སྒྲིག་འཛུགས་ནི་ལྟ་སྐྱོང་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས། དངོས་སུ་སྟོན་དགོས་ཡ་དེ་ཞེ་པོ་ཅིག་མ་སྟོན་པ་ཅིག་བཞག་དགོས་རྒྱུ་མཚན་དེ་ཨ་ནི་དངོས་གནས་དྲང་གནས་ཀྱི་ལོ་གཞོན་གཞོན་ཡིན་ན་དེ་འདྲའི་གི་ཅིག་ད་བློ་ཕམ་དགོས་ཡ་དང་རྒན་འཁོགས་ཡིན་ན་ད་ང་ཉམ་ཐག་ཟེར་དུས་གང་དེ་ཚིག་དེ་དངོས་གནས་ཀྱི་ཐབས་སྐྱོ་པོ་དང་ཅིག་འཚེར་པོ་འདྲ་བོ་ཅིག་རེད། སོང་ཙང་ད་ད་ལྟའི་སྦིར་གྱི་འདི་ལ་ཆ་བཞག་པ་ཡིན་ན། དངོས་སུ་ད་ལྟའི་ཕ་གིའི་ནང་ལ་སྤྱི་ཚོགས་ཀྱི་དྲ་ལམ་ནང་ལ་པ་སངས་སྒྲོལ་མ་ཟེར་ཐོན་བསྡད་ཡོད་རེད། ཨ་ནི་པ་སངས་སྒྲོལ་མའི་གི་ནང་མི་ལ་ཆ་བཞག་པ་ཡིན་ན་ད་ནང་བཤད་འཕྲོད་གསུམ་གྱི་ད་དངོས་གནས་མི་ཚེ་གསོས་བཞག་པ་ཞིག་རེད། ད་ངས་འདིའི་ལོ་རྒྱུས་འདི་རོབ་ཙམ་ཞུས་པ་ཡིན་ན། ཨ་ནི་ད་ལྟའི་དངོས་སུ་ཁོ་རང་པ་སངས་སྒྲོལ་མ་ལ་ཉམ་ཐག་གི་ཨང་ཀི་དེ་ ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་རེད། ད་ལྟ་འདི་ཡང་ཨང་གྲངས་དེ་8803་རེད། འདི་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་རེད། སྨན་བཅོས་ཀྱི་མཐུན་འགྱུར་དང་ད་ཁོ་རང་ནང་མི་གི་དེ་སྔ་འཕྲོད་བསྟེན་ལས་ཁུངས་ཀྱི་འཚོ་སྣོན་ཡང་མང་པོ་ཕུལ་ཡོད་རེད། ད་འདི་ངས་ཞུ་མ་དགོས་བྱས། ད་ཁོ་རང་གི་ནང་མི་ལ་ང་ཚོས་ག་རེ་བྱས་ཡོད་རེད་ཞུས་པ་ཡིན་ན། ད་ལྟ་འདི་རེད། པ་སངས་སྒྲོལ་མ་ལགས་ཀྱི་སྐུ་ཟླ་དེ་ཨ་ནི་ཁོ་རང་མཚན་དངོས་གནས་དེ་ཐར་སྐྱབས་རེད། ད་དངོས་གནས་བྱས་ན་སྟོན་མ་དགོས་ན་བསམ་སོང་། ད་ཡིན་ནའི་སྤྱི་ཚོགས་དྲ་ལམ་བརྒྱུད་ལ་སྟོན་ཚར་དུས་སྒང་ལ་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཡང་དེ་མ་སྟོན་པས་ན་ཡག་པོ་ཆགས་ཀྱི་མི་འདུག་སོང་ཙང་ཨ་ནི་ཁོ་རང་གི་ད་ལྟ་སྐུ་ཟླ་དེ་ཐར་སྐྱབས་ཡིན་དུས་ཐར་སྐྱབས་ཀྱི་ཨ་མ་ལགས་དངོས་གནས་ཀྱི་དགུང་ལོ་བགྲེས་པོ་རེད། སོང་ཙང་ཁོ་རང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་གཟིགས་རྟོག་གནང་ཡ་འཚོ་སྣོན་ཕུལ་དགོས་ཡ་དེ་སྤྱི་ལོ་1977་ནས་བྱས་ནས་འགོ་འཛུགས་བྱས་ནས་2015་བར་དུ་འཚོ་སྣོན་ཕུལ་བ་རེད། ཟེར་དུས་སྒང་ལ་ལོ་38་རིང་ལོ་ངོ་38་རིང་ལ་འཚོ་སྣོན་ཕུལ་ཡོད་རེད། འཚོ་སྣོན་དེ་ཡང་ཐོག་མ་སྤྱི་ལོ་1977་གྱི་ནང་ལ་ཟླ་བ་ལ་150་རེད། དེ་སྐབས་ལ་ད་དཔེ་ཧ་ཅང་གི་འཚོ་སྣོན་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ད་ལོ་38་ཀྱི་ནང་ལ་འཚོ་སྣོན་དེ་ཕུལ་ཡ་དེ་ད་ལྟ་2015་བར་དུ་ཨ་ནི་ད་ལྟ་འབུམ་15་ཕྱིན་བཞག་དེའི་ཐོག་ལ་སྨན་བཅོས་ཀྱི་མཐུན་འགྱུར་ཡང་ད་ལོ་ངོ་38་ཀྱི་ནང་ལ་འབུམ་10། བསྡོམས་པས་འབུམ་25། ད་འདི་ང་ཚོ་ཡིག་ཆའི་ལམ་ནས་ཁ་གྲག་གི་ཡོད་རེད། སོང་ཙང་ཨ་ནི་ཁོ་རང་ཚེ་འདས་ཕྱིན་ཡ་དེ་ཨ་མ་ཚེ་རིང་དཀར་མོ་རེད། ཁོ་རང་མཚན་ལ། ཚེ་འདས་ཕྱིན་ཡ་དེ་སྤྱི་ལོ་2015་ལོ་ལ་ཚེ་འདས་ཕྱིན་པ་རེད། ཚེ་འདས་ཕྱིན་ཚར་བ་ཡིན་ནའི་ད་ཁོ་རང་ནང་མི་དེ་ཉམ་ཐག་སོང་ཙང་ང་ཚོ་གི་ཟླ་བ་6་གི་རིང་ལ་ཨ་ནི་ཕྱག་དང་མཆོད་འབུལ་བྱེད་ཡ་གི་འཚོ་སྣོན་ཡང་གནང་པ་ཅིག་འདུག་ཆགས་བསྡད་ཡོད། ཨ་ནི་ལྷག་པར་དུ་ད་ལྟ་ཁོ་རང་གི་སྐུ་ཟླ་དེ་གི་མཚན་ལ་ད་ལྟ་དངོས་སུ་བྱས་ན་ཐར་སྐྱབས་རེད། ཡིན་ན་ཡིག་ཆའི་ལམ་ལ་མཐར་ཕྱིན་འཁོད་ཀྱི་འདུག་ང་ཚོས། ཁོ་རང་འདྲ་བོ་ཅིག་ཡིན་ན་ཐོག་མ་ད་ལྟ་སྦིར་བོད་ཚོགས་ཐོག་མ་ཚུགས་དུས་ནས་ཁོ་རང་ཕྱག་ལས་གནང་། རྒས་ཡོལ་ཕ་གི་ནས་ཐོན། རྒས་ཡོལ་གྱི་ཐོབ་ཐང་དང་དེ་ཚོ་ཚང་མ་ནང་སྲིད་ལས་ཁུངས་ནས་གནང་བཞག་པ་ཅིག་འདུག་ཆགས་བསྡད་ཡོད་རེད། ཁོ་རང་ཡིན་ན་སྒྲིག་འཛུགས་ལ་དངོས་གནས་ཀྱི་ཞེན་ཁོག་ཡོད་མཁན་ཅིག་དང་ཚོགས་པ་ལ་ཞེན་ཁོག་ཡོད་མཁན་ཅིག་འདུག་ཆགས་བསྡད་ཡོད་རེད། ད་འདིའི་གི་ཐོག་ལ་ནང་སྲིད་ལས་ཁུངས་ནས་ཐད་ཀར་ག་རེ་བྱས་ཡོད་རེད་ཞུས་པ་ཡིན་ན། ད་འཚོ་སྣོན་གྱི་ཨ་མ་ལགས་དེ་ང་ཚོའི་ནང་སྲིད་ཀྱི་ད་ལྟ་རྒན་གཅོང་མགོན་མེད་ཉམ་ཐག་ཨང་ཀི་དེ་ཡང་ཁ་124་རེད། ད་འདི་ཐོག་མའི་གི་ཉམ་ཐག་དེ་ཡིན་དུས་སྒང་ལ་འདི་ནང་ཚུད་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ནང་མི་གི་གནས་སྟངས་དེ་དཀའ་ངལ་ཡོད་པ་དེ་དངོས་ཡོད་རེད། སོང་ཙང་ཨ་ནི་2005་ལ་ཁོ་རང་ཚོ་གི་ཁང་ཉམ་ཐག་ཁོ་རང་གཅིག་པུ་མ་རེད། ཉམ་ཐག་དུད་ཚང་18་ཡོད་སྦིར་བོད་ཚོགས། ཁོ་རང་ཚོ་གི་ཁང་པ་ཐོག་ཁ་ལྕགས་ཤོག་ཚང་མ་ང་ཚོའི་ནང་སྲིད་ལས་ཁུངས་རང་བཟོས་གནང་བ་རེད། དེའི་རྗེས་ལ་ཨ་ནི་ལོ་10་གི་རྗེས་ལ་2014་ལོ་ལ་བསྐྱར་དུ་ཁང་པ་བསྐྱར་གསོ་གནང་ཡ་དང་། ཨ་ནི་ད་ལྟ་2014་གི་རྗེས་སུ་འཕྲོད་བསྟེན་ལས་ཁུངས་ཀྱིས་ད་ག་ནང་བཞིན་གྱི་ཅིག་ཆབ་ཁང་སྐྱོན་ཡ་དང་དེ་ཚོ་རིགས་དེ་མཐའ་དག་འདུག་སེ་གནང་ཡོད་རེད་ཞུ་ཡ་གཅིག་ཡིན། ཨ་ནི་ད་ག་ནང་བཞིན་གྱི་དེའི་ཐོག་ལ་ད་ལྟ་ཁོ་རང་ལ་ནམ་རྒྱུན་དུ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་ཡིན་ནའི། ད་ལྟ་རྨོ་མོ་དེ་ལ་ད་འདི་ནང་སྲིད་དང་འབྲེལ་བ་ཆགས་ཀྱི་ཡོད་རེད་པ། སོང་ཙང་ཅིག་སྐམ་ཟས་ཕུལ་དགོས་ཡ་དང་། ཡང་ཟླ་རེ་ཟླ་རེ་ལ་འཚོ་སྣོན་ཕུལ་དགོས་ཡ་དང་། དེ་འདྲའི་རིགས་དེ་རྒྱུན་མ་ཆད་ཅིག་ཕུལ་བ་དེ་འདྲ་བྱུང་ཡོད་རེད། བྱས་ཙང་ད་པ་སངས་ལགས་ཁོ་རང་གིས་ད་ལྟ་དེ་སྐབས་ཀྱི་ཕྲུ་གུ་དེ་ཚོ་ཆུང་ཆུང་རེད། ཕྲུ་གུ་དེ་ཡང་ནང་སྲིད་ལས་ཁུངས་ནས་ལ་ཁ་རིན་པོ་ཆེ་ལ་སྙན་སེང་ཞུས་བྱས་ནས་ཕ་གི་ལ་སྦིར་བོད་ཚོགས་ད་དེ་ནང་གསུམ་ཡོད་རེད། གསུམ་ལ་བུ་བཅོལ་ཁང་བཙུགས་ཡོད་རེད། བུ་བཅོལ་ཁང་གི་འགྲོ་གྲོན་ཡང་ནང་སྲིད་ལས་ཁུངས་ནས་ཆ་ཚང་བཏང་ཡོད། འདི་ངས་གནས་ཚུལ་གཅིག་ཞུ་ཡ་ཡིན། ད་ལྟ་པ་སངས་སྒྲོལ་མའི་སྒང་ལ་འདུག་ཞུས་ན་བསམ་སོང་། མ་བལྟས་པ་རྩ་བ་རང་ནས་མ་རེད། ནང་བཤད་འཕྲོས་གསུམ་གྱི་ཆ་ཚང་ང་ཡོད། ད་གཞན་པ་འདི་སྐུ་ངོ་རྣམ་པ་གཉིས་ཀྱིས་གསུང་གནང་གི་རེད། ད་འདི་ད་ལྟ་སྦིར་གྱི་འདི་རེད། ད་ད་ག་ནང་བཞིན་གྱི་གཉིས་པ་དེ་ད་རྡ་རམ་ས་ལ་གཉིས་བྱུང་བ་རེད། རྡ་རམ་ས་ལ་གཉིས་བྱུང་ཡ་དེ་ད་ལྟ་དཔེར་ན་མེག་ལོར་གན་ཇི་ལ་བཞུགས་མཁན་འཆི་མེད་སྒྲོལ་མ་ལགས། འཆི་མེད་ལགས་འདྲ་བོ་ཅིག་ཡིན་ན་ཁོ་རང་དངོས་གནས་སྤྱི་བཏང་གི་ལས་ཀ་བྱེད་ཐུབ་མཁན་ཞིག་རེད། དེ་ཡང་ནང་སྲིད་ཤེས་རིག་འཕྲོད་བསྟེན་གསུམ་ཆ་གི་ནང་ལ་ཉམ་ཐག་རང་གི་ནང་ལ་ཡོད་མ་རེད། གང་ལགས་ཞུས་ན། རྨོ་ལགས་ད་ལྟ་འཆི་མེད་སྒྲོལ་མ་ལགས་མོ་རང་ཚེམ་བུ་བརྒྱབ་ཅིང་ཡོང་འབབ་ཡག་ཐག་ཆོད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཁོ་རང་སྐུ་ཟླ་དེ་སྨན་རྩིས་ཁང་ལ་ཕྱག་ལས་གནང་། དེ་འདྲའི་རིགས་ཀྱི་ཉམ་ཐག་གི་ཨང་ཐོབ་དེ་མ་རེད། ཡིན་ཀྱང་འགྲེལ་བཤད་རྒྱག་ཡ་དེ་ད་ལྟའི་ད་ལྟ་སྐམ་ཟས་ཀྱི་སྐོར་དེ་ནད་ཡམས་དང་སྦྲགས་པའི་གི་སྐམ་ཟས་སྤྲད་པའི་སྐབས་ལ་ག་རེ་བྱས་པ་ཟེར་ན། དེ་ད་ལྟ་གནང་དགོས་ཡ་དེ་ནང་སྲིད་ཀྱི་ད་ལྟ་སྤྱི་ཟླ་4་པའི་ཚེས་4་ལ་བཀོད་ཁྱབ་ནན་པོ་ ཅིག་ཕུལ་བ་རེད། ས་གནས་ཚང་མ་ལ། ཉམ་ཐག་གི་ཨང་ཐོབ་ཡོད་པ་དང་ཉམ་ཐག་ད་ལྟ་དཀའ་ངལ་ཆེན་ཅིག་ཟད་འགྲོ་ཟད་རྫོགས་བསྡད་པ་དེ་འདྲའི་གི་རིགས་ལ་ཡིན་པ་ཡིན་ན་དེ་ཚོ་ལ་མཐུན་འགྱུར་གནང་དགོས་ཡོད་རེད། འདི་ཞུས་ཡོད་རེད། ཞུས་པ་གཞིར་བཟུང་ཅིག་རྡ་ས་ས་གནས་འགོ་འཛིན་གྱིས་འགན་འཁུར་ཞུས་བྱས་ནས་ཁོ་རང་སྒང་ལ་བཞུགས། དེའི་གི་འོག་ལ་ད་ལྟ་མཐུན་འགྱུར་སྦྱར་མཁན་དེ་གཅིག་སྒྲིལ་ཚོགས་པ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཧིན་བོད་མཛའ་ཚོགས་ཅིག་ཡོད་རེད། ཁོ་རང་ཚོ་གི་མཐུན་རྐྱེན་དེ་སྦྱར། ས་གནས་འགོ་འཛིན་གྱི་ཐོ་གཞུང་དེ་སྤྲད། དེ་འདྲའི་གི་ཐོག་ནས་སྐམ་ཟས་བཀྲམ་པ་རེད། སྐམ་ཟས་དེ་བཀྲམ་དུས་སྒང་ལ་འཆི་མེད་ལགས་ཁོང་ཚོ་དེ་སྐབས་ལ་ཁོ་རང་ཚོ་གི་དེ་སྐམ་ཟས་དེ་རྫོགས་བསྡད་པའི་ཁ་ཐུག་ཅིག་ཁེལ་བ་རེད། སོང་ཙང་ཁོ་རང་གི་བདེ་སྡུག་དེ་ད་སྐམ་ཟས་རྫོགས་སོང་། དེ་འདྲའི་གི་ཅིག་གནང་རོགས་ཞེས་ཞུས་ནས་ཕ་གི་གི་དྲི་བ་བཏང་མཁན་དེ་ཚོ་གིས་ཁོ་རང་ལ་གནས་སྟངས་དེ་དྲི་བ་མ་བཏང་བ་བྱས། དོ་བདག་སོ་སོ་གི་ཡིན་ན་ཡང་ཕར་ལ་གནས་ཚུལ་དེ་ཚོ་གསལ་པོ་མ་ལབ་བྱས་དེ་འདྲའི་གི་རྐྱེན་གྱིས་བྱུང་བ་རེད་མ་གཏོགས་ཡང་ཉམ་ཐག་ཨང་ཐོབ་ཅན་ཅིག་མ་རེད། ད་ག་ནང་བཞིན་གྱི་གཉིས་པ་དེ་མེག་ལོར་གན་ཇི་གི་ད་ལྟ་བསྟན་འཛིན་ཁོ་རང་རེད། ད་ལྟ་བསྟན་འཛིན་མཚོ་མོ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ག་ལ་སྤུ་གུ་གསུམ་ཡོད་རེད། དེ་ཡང་ཤེས་རིག་གི་ཕྲུ་གུ་ལ་བརྟེན་ནས་ཁྱིམ་ཚོ་མ་ཟིན་པ་ལབ་བྱས་འདིའི་གི་ཐོག་ལ་ཡོད་རེད། སྤུ་གུ་དེ་ཡང་ཤེས་རིག་གི་སྔོན་མ་དེའི་སྐབས་ལ་ང་རང་ཡང་ཉམ་ཐག་གི་ཚོགས་ཆུང་གི་ཚོགས་མི་ཡིན། ནང་སྲིད་ལས་ཁུངས་ཀྱི་སྐབས་དེའི་གི་ཉམ་ཐག་གི་ནང་ལ་སྤུ་གུ་རྒན་ཤོས་དེ་ཉམ་ཐག་ནང་ལ་ཡོད་རེད། ཡོད་པ་གཞིར་བཟུང་ཅིག་ཕྱག་དངུལ་ཕུལ་དགོས་ཀྱི་ཡོད་མ་རེད། ད་འདི་ང་ཚོས་འདི་ཞུ་མ་དགོས་བྱས། ཡིན་ནའི་མོ་རང་དཀའ་ངལ་ཡོད་པ་ཅིག་དངོས་ཡོད་རེད། ལས་ཀ་མ་ཐུབ་པ་དེ་འདྲ་མ་རེད། ལོ་གཞོན་ནད་མནར་ཡང་མ་རེད། ལོ་གཞོན་རེད། སོང་ཙང་ཁོ་རང་གི་སྐུ་ཟླ་དེ་ང་ཚོ་ནང་སྲིད་ལས་ཁུངས་ཀྱི་ད་ལྟ་མཚན་སྲུང་ལ་ལས་ཀ་སྤྲད་ཡོད་རེད། ཡང་དེ་ལས་ཀ་སྤྲད་ཡ་དེ་ག་ཟེར་ན་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ལ་ང་ཚོ་གངས་ཅན་སྐྱིད་གཤོངས་རང་ལ་མཚན་སྲུང་མི་བརྒྱད་ཡོད་རེད། དེའི་སྒང་ལ་ལྟ་རྟོག་བྱེད་མཁན་ཅིག་བྱས་དགུ་འདུག་ཟེར་ཡོད། སྤྱིར་བཏང་ཟླ་བ་ལ་65000་འདུག་ཕུལ་བསྡད་ཀྱི་ཡོད། གླ་ཕོགས་དེ། དེ་གླ་ཕོགས་དེ་ཆུང་ཆུང་མཐོང་གི་རེད། ཡིན་ཡང་གང་ཡིན་ཟེར་ན་ཡང་ཆུ་ཚོད་8་ཕྱག་ལས་གནང་དགོས་ཀྱི་ཡོད་མ་རེད། དགོང་དག་མི་གཉིས་གཉིས་ཀྱི་ཆུ་ཚོད་4་4་འདུག་ཟེར་ནས་ཕྱག་ལས་གནང་སྟེ་གནང་གི་ཡོད་པ་སོང་ཙང་ཁོ་རང་གི་ད་སྐུ་ཟླ་དེ་ད་མཚན་འབོད་ཆགས་ཀྱི་རེད་བ། དོན་གྲུབ་ཚེ་རིང་ལགས་ཞུ་གི་ཡོད་རེད། ཁོ་རང་ལ་ནང་སྲིད་ལས་ཁུངས་ཀྱི་དམིགས་བསལ་གྱི་ཐོག་ནས་ཁོ་རང་ལ་ལས་ཀ་སྤྲད་བསྡད་པ་ཅིག་འདུག་ཆགས་བསྡད་ཡོད། འདི་ད་ལྟ་དྷ་རམ་ས་ལ་གཉིས་སྐོར་དེ་འདུག་ཞུ་ཡ་ཡིན། ད་འདི་ནས་ཀྱི་ད་ལྟ་ད་མོན་གྷོ་དེ་སླེབས་རེད་བ་ལོ། ད་མོན་གྷོ་འདྲ་བོ་ཅིག་ཡིན་པ་ན་ཁོ་རང་ཚོ་གཉིས་ཡོད་རེད། དང་པོ་དེ་ལ་ཡེ་ཤེས་དོན་གྲུབ་ལགས་རེད། ཡེ་ཤེས་དོན་གྲུབ་ལགས་ཡིན་ན་ཡིན་པ་ཆ་བཞག་པ་ཡིན་ན་ཁོ་རང་ཕྲུ་གུ་ལ་བརྟེན་ནས་ཁྱིམ་ཚོ་མ་ཟིན་པ་རེད། གང་ཡིན་ཞུས་པ་ཡིན་ན་ཕྲུ་གུ་10་རེད། ད་10་ཡོད་པའི་ནང་ནས་ད་དེ་ཡང་ཕར་རྒྱབ་ལོགས་ཅིག་བལྟས་པ་ཡིན་ན་ཐོག་མ་སྤུ་གུ་དམར་འབྱར་ནས་ཆུང་ཆུང་ནས་བྱས་ནས་དེ་ས་གནས་ཕ་གི་གི་ག་ཚོད་མོན་གྷོ་གི་བྱིས་གསོ་ཁང་ལ་བཞག་ད་ག་རང་སྦྱིན་བདག་ཡང་ནང་སྲིད་ལས་ཁུངས་ཀྱི་CCF་ནས་སྦྱིན་བདག་འཚོལ་བའི་ཁུངས་ཅིག་བྱས། ད་ག་ནང་བཞིན་གྱི་སྤུ་གུ་10་ཆ་ཚང་ལ་ད་ལྟ་ཤེས་རིག་དང་བོད་ཁྱིམ་ད་ལྟ་ནང་སྲིད་ཚང་མས་ཀྱི་ད་ག་རེ་ཡོད་པ་དེ་ད་ལྟ་ཁོང་རེ་རེ་བྱས་ནས་གསུང་གི་རེད། བྱས་ཙང་འདི་ཡིན་དུས་གང་ལ་མ་བལྟ་བ་དེ་འདྲ་རྩ་བ་རང་ནས་ཡོད་མ་རེད། ལྷག་པར་དུ་ད་ལྟའི་བུ་རྒན་པ་འདྲ་བོ་བྱས་ན་དམག་མི་ལ་ཕྱིན། དམག་སྒར་ལ་ད་ལྟ་ཕ་གིའི་ཕྱག་ལས་གནང་གི་ཡོད་རེད། ཕྱག་ལས་གནང་པ་ནང་བཞིན་ཅིག་ཕ་མ་ལ་ལྟ་སྐྱོང་བྱེད་ཀྱི་ཡོད་རེད། ད་ཁོང་ཚོ་ག་རེ་བྱས་ནས་ཡང་ཉམ་ཐག་ཁ་པ་ནང་ལ་ཚུད་ཡོད་མ་རེད། དེ་ཡང་དྲི་བ་ཡོང་སྲིད་པ་ཞིག་རེད། འདི་ག་རེ་ཡིན་ཟེར་ན་ཁོ་རང་ད་ལྟ་ཡེ་ཤེས་ལགས་ཁོ་རང་འདྲ་བོ་ཞིག་ཡིན་པས་ན་དགུང་ལོ་54་རེད། བཟའ་ཟླ་ཚེ་རིང་གཡང་འཛོམས་ལགས་དགུང་ལོ་52་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ་ཁོང་ཚོ་གི་ཕྱག་ལས་ཐུབ་ཀྱི་ཡོད་རེད། ཞིང་ལས་གནང་བསྡད་ཀྱི་ཡོད་རེད། བྱས་ཙང་སྤུ་གུ་མང་པོ་ཡོད་པའི་གི་དཀའ་ངལ་ལ་བརྟེན་ནས་ད་བོད་མིའི་སྒྲིག་འཛུགས་ཀྱི་ད་འོག་ནས་བོད་ཁྱིམ་ནས་བུ་གསོ་ཁང་ནས་བྱས་ནས་ད་ལྟ་གསོ་སྐྱོང་བྱས་ནས་ཚང་མ་ལ་ཡག་ཐག་ཆོད་ཞུ་ཡོད་རེད། ཡིན་ནའི་ད་རེས་དེ་ད་ལྟ་པར་དེ་ཚོ་ནང་ལ་ད་ཚང་མས་གཟིགས་པ་ཡིན་ན་དངོས་གནས་ཀྱི་ད་ཅིག་རོགས་མ་བྱས་པ་དང་ཆས་དེ་ཚོ་ད་དེ་ནང་ལ་ཐེ་ཡོད་མ་རེད་དེ། ཆུང་ང་དེ་པར་དེ་ད་ལྟའི་གི་ཉེ་ཆར་གྱི་པར་ད་མ་རེད། ད་དེ་ཚང་མས་ཀྱི་མཁྱེན་གསལ་རེད། ངས་འགྲེལ་བཤད་ཞེ་པོ་ཅིག་ཞུ་མ་དགོས་བྱས། གནས་ཚུལ་ཅིག་ནང་སྲིད་ལས་ཁུངས་བརྒྱུད་ནས་འདི་འདྲ་ཆགས་བསྡད་ཡོད་ཞུས་པ་ཡིན། ད་འདི་གི་ནང་མི་ལ་ཡང་ལྟ་སྐྱོང་མེད་པ་རེད་པས་ཟེར་ན་རྩ་བ་རང་ནས་མ་རེད། ཞིང་ཆུ་འདྲེན་གཏོང་ཡིན་ན་རེད། ད་དཀའ་ངལ་ག་རེ་ཡོད་པ་ཡིན་ན་ཅིག་ཁང་པ་ཉམས་གསོ་ཡིན་པ་ཡིན་ན་དེ་ཚོ་རིགས་ལ་ནང་སྲིད་ལས་ཁུངས་ཀྱི་ས་གནས་འགོ་འཛིན་རིམ་བྱོན་གྱི་ཐོག་ནས་གནང་བཞག་པ་ཅིག་རེད། ད་ལྟའི་ཆ་ལ་སྤུ་གུ་ད་མང་ང་འདི་ཆེན་པོ་ཆགས་ཚར་བ་རེད། དེ་འདྲའི་གི་གནས་སྟངས་ཅིག་ནང་སྲིད་ལས་ཁུངས་ཀྱི་ད་ལྟ་ཡེ་ཤེས་ དོན་གྲུབ་ལགས་ཀྱི་སྐོར་ལ་ཞུས་པ་ཡིན་ན་གནས་སྟངས་འདི་དེ་འདྲ་ཆགས་བསྡད་ཡོད། འདི་ད་ཨང་བཞི་པ་དེ་ཆགས་སོང་། ད་ལྔ་པ་དེ་ལ་ཆ་བཞག་པ་ཡིན་ན་ད་ལྟ་འདི་གསུངས་པ་དེ་རེད། ད་ལྟ་མོན་གྷོ་གཞིས་ཆགས་ཀྱི་གཞིས་གྲོང་བཞི་པ་གོ་རྟགས་ཨང་23བཀྲ་ཤིས་བསམ་གྲུབ་ལགས། བཀྲ་ཤིས་བསམ་གྲུབ་ལགས་ལ་ཆ་བཞག་པ་ཡིན་ན་ནང་སྲིད་ལས་ཁུངས་ཀྱི་ཉམ་ཐག་གི་ཁོངས་སུ་མེད། གང་ལ་ཞུས་པ་ཡིན་ན་ཡང་འདི་ཡང་ག་རེ་རེད་གསུང་མདོག་ཁ་པོ་རེད། སོང་ཙང་ཁོ་རང་དགུང་ལོ་53རེད། ཨ་ནི་བཟའ་ཟླ་སྒྲོལ་མ་ལྷ་འཛིན་ལགས་རང་ལོ་49འདུག་ཆགས་བསྡད་ཡོད་རེད། ཨ་ནི་ཕྲུ་གུ་ད་ལྟ་ཁོང་ཚོ་ལ་བཞི་བྱུང་བ་རེད། བཞི་བྱུང་བ་དེ་ཡང་ཐོག་མ་དེ་ཕ་གིར་བྱིས་གསོ་ཁང་ནས་བྱས་ནས་ནང་སྲིད་ལས་ཁུངས་ནས་གཟིགས་སྐྱོང་གནང་བསྡད་ཡོད་རེད། གནང་བ་གཞི་བཟུང་བྱས་ད་ནང་སྲིད་ནས་ཨ་ནི་ཡར་དུ་བྱས་ནས་ཤེས་རིག་གི་གཟིགས་སྐྱོང་གནང་བྱས་ནས་ད་ལྟའི་ཆ་ལ་བུ་རྒན་པ་ཨིན་ཇི་ནི་ཡར་ཐོན་ཡོད་རེད། བུ་མོ་ཕྱག་ལས་གནང་གི་ཡོད་རེད། ད་གནས་སྟངས་སྤྱིར་བཏང་གི་ཐོག་ནས་ཡག་ཐག་ཆོད་ཆགས་ཡོད་རེད། ཡིན་ནའི་ད་རིང་གནས་ཚུལ་འདི་ག་འདྲས་ཆགས་པ་རེད་ཞུས་པ་ཡིན་ན། སྤུ་གུ་དེ་ཚོ་ཉམ་ཐག་གི་ཨང་ཐོབ་ཡིན་པ་སོང་ཙང་ཨ་ནི་ཟ་འབྲུ་དེ་ཡང་གནང་དགོས་ཡ་དེ་རྒྱུ་མཚན་དེ་ཡང་ནང་སྲིད་ལས་ཁུངས་ཀྱིས་ད་ལྟ་2020གི་སྤྱི་ཟླ་4པའི་ཚེས་4གི་བཀོད་ཁྱབ་དེ་ཟ་འབྲུ་དང་ཨ་ནི་ཉམ་ཐག་དེ་ཚོ་ལ་ཟ་འབྲུ་མ་རག་པ་དེ་འདྲ་རྩ་བ་རང་ནས་མ་གནང་རོགས་གནང་ཟེར་སྒོ་རེ་རེ་བྱས་ནས་རྒན་འཁོགས་ཚོ་ལ་ད་ལྟ་དེ་ལ་སྐུ་ངལ་ཡོད་མ་རེད། གང་ཡིན་ཟེར་ན་ནང་སོ་སོ་སོར་སྐྱེལ་ཡོད་རེད། ད་ག་ནང་བཞིན་གྱི་ད་དགུང་ལོ་ཏོག་ཙམ་ཕེབས་ཐུབ་མཁན་ཚོ་ལྷན་ཁག་ལ་ཕེབས་ཤོག་དེ་འདྲ་ཞུས་ཡོད་རེད། ཞུས་པ་སོང་ཙང་ཁོ་རང་གི་ཚོ་གི་ཟ་འབྲུ་ལེན་པ་རེད། གནང་མཁན་དེ་ཡང་དངོས་སུ་ཕྱག་ལས་གནང་མཁན་དེ་ས་གནས་འགོ་འཛིན་རེད། ད་ག་ནང་བཞིན་གྱི་མཐུན་རྐྱེན་སྦྱོར་མཁན་དེ་ཨ་ནི་འབྲས་སྤུངས་བློ་གསལ་གླིང་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ད་ཚང་མས་ཀྱི་མཁྱེན་གསལ་རེད། བློ་གསལ་གླིང་གི་ད་ལྟ་ཁ་སང་དགེ་བཤེས་ཐུབ་བསྟན་བློ་ལྡན་ལགས་ནས་གསལ་བཤད་དཔེ་གསལ་པོ་གནང་སོང་། ད་ག་ནང་བཞིན་གྱི་གང་གི་ད་ལྟ་དཔེར་ན་པ་སངས་སྒྲོལ་མའི་ཐོག་ལ་ཆ་བཞག་པ་ཡིན་ན་ཨ་ནི་ཕ་གིའི་གི་སྤྱི་མི་གནང་མཁན་དེ་སྔ་བརྒྱ་དཔོན་གནང་ནས་རྒྱུན་རིང་པོ་ཁོ་རང་ལ་རྒྱུས་མངའ་ཡོད་མཁན་དེ་ཡིན་དུས་སྒང་ལ་དེ་ཚོ་གི་ཡིན་ན་གསལ་བཤད་དཔེ་ནན་པོ་གནང་སོང་། བྱས་ཙང་ཅིག་སོ་སོ་རྒྱུས་མངའ་ཡོད་པ་བྱས་ནས་གཞུང་ལ་ད་དེ་འདྲ་བྱས་ན་ང་རྩ་བ་རང་འདུག་བསྡད་ན་འགྲིག་གི་མ་རེད་བསམ་ནས་ཁོ་རང་གིས་གསལ་བཤད་གནང་པ་ད་རྣམ་པ་ཚང་མ་ལ་ཨ་ནི་བསྔགས་བརྗོད་དང་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་འདི་ད་ལྟ་བཀྲ་ཤིས་བསམ་གྲུབ་ལགས་ཀྱི་ཁོ་རང་ཚོ་ཡིན་པས་ན་ཁོ་རང་ཚོ་གི་འཚོ་བ་དེ་ཞིང་ཁ་རང་ལ་སྐྱེལ་བསྡད་ཀྱི་ཡོད་རེད། དེ་ཞིང་ཁ་ལ་སྐྱེལ་དགོས་ཡ་དེ་གང་ཡིན་ཟེར་ན་ཁོང་ཚོ་གི་ད་ལྟ་ནང་མི་ལ་ཨེ་ཀ་2དང་དགུན་གྲ་16ཨ་ནི་དེ་ཞིང་ཁ་དེ་འདེབས་ལས་ཁོ་རང་ཚོ་གནང་གི་ཡོད་རེད། གནང་བ་གཞི་བཟུང་ཅིག་དེའི་སྒང་ལ་ད་ཅིག་དངུལ་ཕུལ་དགོས་ཡ་གི་རིགས་དང་ད་ག་ནང་བཞིན་གྱི་དབྱར་ཁ་དང་དེ་ཚོ་དགུན་ཁ་དེ་ཁོ་རང་ཚོ་ཟླ་བར་ལ་ད་ལྟ་སོ་ཚོང་ལ་འདུག་ཞིབ་འཇུག་གནང་གི་ཡོད་རེད། དེ་ཚོ་གི་རིགས་དེ་ཉམ་ཐག་སྤྱི་ཡོངས་ཀྱི་ཡང་ང་ཚོ་དེ་ཟ་འབྲུ་དེ་ཕུལ་བྱས་ཁོ་རང་ཚོ་གོ་ལ་ཕར་སྐྱེལ་བ་རེད་ལ། ལྷག་པར་དུ་ཨ་ནི་ཁོ་རང་ཚོ་ཡང་ཕེབས་ཐུབ་ཀྱི་ཡོད་ཙང་ལྷན་ཁག་ལ་ཕེབས་ཤོག་དེ་ཞུས་ཡོད་རེད། ད་ག་ནང་བཞིན་ད་ངས་ལྟ་ཀློག་ཅིག་རྒྱག་དགོས་ཐུག་སོང་། ཡེ་ཤེས་དོན་གྲུབ་ལགས་ལ་ཆ་བཞག་པ་ཡིན་ན། ས་གནས་འགོ་འཛིན་རིམ་བྱོན་ནས་ད་དཔེ་ཞེ་དྲག་གི་མཐུན་འགྱུར་གནང་ཡོད་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཁྱབ་གནང་ནི་རེད། ཡང་འདི་ད་ག་སེ་ངས་ཅིག་ཁས་ལེན་ཞུས་ནས་དེ་འདྲའི་རྩ་བ་རང་ནས་མ་རེད། ད་ཁོ་རང་ལ་ནང་མི་ལ་ཅིག་བ་ཕྱུགས་གསོ་སྐྱོང་བྱེད་དགོས། བ་ཕྱུགས་ཉོ་དགོས་ཡ་དང་ད་ག་ནང་བཞིན་གྱི་ཞིང་ཁའི་གི་ད་ཅིག་ཊེག་ཊར་ཞིང་ཆུ་འདྲེན་གཏོང་བྱེད་ཡ་གི་ཨ་ནི་ཊེག་ཊར་ཉོ་དགོས་ཡ་དང་ཡོ་བྱད་དེ་ཚོ་ཚང་མ་ཉོ་དགོས་ཡ་དེ་ཚོའི་རིགས་དེ་ནང་སྲིད་ནས་བཀོད་ཁྱབ་པའི་ཐོག་ནས་ཨ་ནི་ས་གནས་འགོ་འཛིན་ནས་ད་ལྟ་སི་པེན་གྱི་ཊི་བེཊ་ཨོ་ཕིས་ལ་འབྲེལ་བ་བྱས། ད་ལྟ་སྐུ་ཞབས་དབང་ཆེན་ལགས་ཁོང་རང་ཚོ་གི་དེ་ལ་དེ་ནས་ཀྱི་ཕྱག་དངུལ་གནང་བྱས་ནས་ཐོག་མ་འབུམ་2། དེ་ནས་འབུམ་3། དེ་ནས་འབུམ་ད་དེ་འདྲའི་རིམ་པས་བྱས་ནས་གནང་ནས་ལས་གཞི་དེ་ཚོ་ཚང་མ་དེ་འདྲ་འགྲོ་བསྡད་པ་དང་ཨ་ནི་ལྷག་པར་དུ་ཁང་པ་ཉམས་གསོ་བྱེད་ཡ་དང་ཚང་མ་དེ་འདྲ་གྲུབ་པ་ཅིག་འདུག་ཆགས་བསྡད་ཡོད། ཁོ་རང་ཚོ་ལྔ་གི་ཐོག་ལ་ངེད་ཀྱིས་འགྲེལ་བཤད་ཅིག་འདི་ཞུས་ན་བསམ་སོང་། ད་ལྟའི་དངོས་སུ་ནང་སྲིད་དང་ཐད་ཀར་དེ་འབྲེལ་བ་དེ་ཡོད་མ་རེད་དེ། ཡིན་ནའི་ནང་མི་དེ་དང་འབྲེལ་བ་ཡོད་པ་སོང་ཙང་ཨ་ནི་ང་ཚོས་གཅིག་གིས་གཅིག་ལ་རྒྱབ་རྟེན་བྱས་ནས་ནང་བཞིན་འཕྲོད་སོང་སྟེ་མཉམ་དུ་འགྲོ་གི་ཡོད་ཞུ་ཡ་ཡིན། ལགས་སོ། དེ་ནས་སྐུ་ངོ་ད་ལྟ་འདི་གནས་ཚུལ་དང་འབྲེལ་བའི་ད་ཅིག་ཡང་ཤེས་རིག་དང་འབྲེལ་བའི་གི་ཡང་ཅིག་གཟིགས་རྟོག་གནང་བཞག་པ་དང་དེ་འདྲའི་ག་འདྲ་འདི་འདྲ་ན་ག་འདྲ་ཡིན། ནའོ། ད་ད་ལྟ་རྩ་བའི་ནང་མི་དེ་ཚོ་གི་ད་རྒྱབ་ལྗོངས་དང་འབྲེལ་བའི་ཞིབ་ཕྲ་ད་ལྟ་ནང་སྲིད་ཁོངས་དྲུང་ཆེ་མཆོག་ནས་ཞིབ་ཅིང་ཕྲ་བ་གསུངས་ཡིན་དུས་ཙང་ནས་ངས་དེ་ལ་ཡང་བསྐྱར་ཞུ་མ་དགོས་པ་བྱས་བྱས་ནས་ལྡབ་སྐྱོར་འདྲ་བོ་ཆགས་ཀྱི་རེད། ད་དེ་ནས་ཀྱི་ངས་ཞུ་ཡས་དེ་ད་ལྟ་ཤེས་རིག་དང་ཐད་ཀར་ཨ་ནི་ནང་མི་དེ་ཚོ་ལ་ད་ཅིག་གཟིགས་རྟོག་འདྲ་བོ་ག་རེ་གནང་ཡོད་མེད་དེ་ངས་མར་ཅིག་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ད་ད་ལྟ་དང་པོ་དེ་སྦིར་གྱི་དཔེར་ན་པ་སངས་སྒྲོལ་མ་འདྲ་བོ་ཆ་མཚོན་པ་ན། ཁོ་རང་གི་བུ་མོ་རྒན་ཤོས་དེ་ད་ལྟ་བསྟན་འཛིན་དབྱངས་སྐྱིད་ལབ་ཀྱི་འདུག་དེ་ང་ཚོ་ ཤེས་རིག་གི་ཁྱབ་ཁོངས་ཉམ་ཐག་ཨང་ཐོབ་ཅན་གྱི་ཁོངས་ལ་འདུག་དེ་འདུག་ཙང་ནས་མོ་རང་འདྲ་བོ་ཆ་མཚོན་པ་ན་འཛིན་གྲྭ་10་པ་བར་དུ་ད་ལྟ་བོད་ཁྱིམ་ཅོན་ཏ་ར་བར་དུ་ཅོན་ཏ་ར་སློབ་སྦྱོང་བྱས་ཤག 11 12་དེ་སུ་ཇཱར་གནང་ཤག་ཨ་ནི་ད་ལྟ་ཨ་ནི་བོད་ཁྱིམ་གྱི་བོད་ཀྱི་སེ་ལ་ཀུའི་གི་ལག་ཤེས་བཟོ་གྲྭའི་ནང་ལ་ད་ལྟ་མོ་རང་དེ་དྲུང་ཡིག་གི་ག་རེ་ཟེར་དགོས་རེད། དེ་འདྲའི་སེ་ཀྲི་ཊ་རི་ཀོར་སི་དེ་བྱས་བསྡད་འདུག་དེ་ཡིན་དུས་ཙང་ནས་ཊི་སི་ཝི་གི་ཁོངས་ལ་མོ་རང་ཊི་སི་ཝི་གི་ཝར་ཌི་ལ་ངོས་འཛིན་བྱས་བྱས་ནས་ད་དུང་ཚང་མ་སློབ་ཡོན་མེད་པའི་ཐོག་ནས་རིན་མེད་ཀྱི་སློབ་སྦྱོང་གནང་གི་འདུག་ཟེར་ཞུ་ཡ་ཡིན། ཨ་ནི་འདི་ནང་གི་སྤུ་གུ་ཆུང་ཤོས་དེ་བསྟན་འཛིན་ཆོས་དར་དེ་ཡིན་ནའི་ཁོ་རང་ཉམ་ཐག་ཨང་ཐོབ་ཅན་ལ་ཁོངས་རེད་ཤག་ཨ་ནི་ད་ལྟ་ཊི་སི་ཝི་ཅོན་ཏ་ར་ནང་ལོགས་ལ་ཨ་ནི་སློབ་སྦྱོང་གནང་བྱས་བྱས་ཉམ་ཐག་ཡིན་དུས་ཙང་ནས་ཨ་ནི་ཊི་སི་ཝི་གི་གཟིགས་སྐྱོང་འོག་ལ་སློབ་ཡོན་རིན་མེད་ཐོག་གནང་བསྡད་ཀྱི་ཡོད་རེད། ཨ་ནི་བུ་མོ་འབྲིང་བ་དེ་ད་ལྟ་སེ་ལ་ཀུའི་ལ་དེ་འདྲ་སློབ་སྦྱོང་གནང་བསྡད་ཀྱི་འདུག་དེ་སྦིར་གྱི་དེ་བྱས། དེ་ནས་གཉིས་པ་དེ་ད་ལྟ་རྡ་རམ་ས་ལ་དེ་བསྟན་འཛིན་མཚོ་མོ་འདྲ་བོ་ཆ་མཚོན་པ་ཡིན་ན། ཨ་ནི་ད་གིན་གོང་ནང་སྲིད་དྲུང་ཆེ་གིས་རོབ་ཁྱུག་ཙམ་གསུངས་གནང་སོང་། དེ་གི་བུ་མོ་རྒན་པ་དེ་ཨ་ནི་ད་ལྟ་ཊི་སི་ཝི་གོ་པལ་པུར་ལ་ཨ་ནི་སློབ་ཡོན་ཆ་ཚང་རིན་མེད་ཀྱི་ཐོག་ནས་སློབ་སྦྱོང་གནང་བསྡད་ཀྱི་འདུག་ད་ཁ་སང་ཉེ་ཆར་ཁོ་རང་ང་ཚོ་ཤེས་རིག་ལས་ཁུངས་ལ་ཁོང་ཚོ་ནང་མི་དེ་ནང་སྤུ་གུ་གསུམ་འདུག་སྤུ་གུ་གསུམ་ཡོད་དུས་སྒང་ལ་ད་སྤུ་གུ་གསུམ་དང་ཨ་ནི་འདི་གི་ལས་གཞི་གི་ནང་ལོགས་ལ་ཁོ་རང་ཚོ་ང་ཚོ་ལ་རོགས་རམ་གནང་རོགས་བྱས་ཤེས་རིག་ལས་ཁུངས་ཞུས་གནང་ཤག་དེ་ཞུ་དུས་ཙང་ནས་ཤེས་རིག་ལས་ཁུངས་ཀྱིས་འདི་འགྲིག་གི་འདུག་ཡིན་ནའི་འདི་ཆ་རྐྱེན་དང་འབྲེལ་བའི་ཁྱེད་རང་ཚོ་ད་ལྟ་ཡིག་ཆ་ཅིག་ང་ཚོ་དགོས་ཀྱི་འདུག་འདི་ས་གནས་འགོ་འཛིན་བརྒྱུད་ནས་ཕུལ་རོགས་བྱས་ཞུས་ཤག་དེ་ཡིག་ཆ་དེ་ང་ཚོ་ལ་ཕུལ་མི་འདུག་ད་ཁ་སང་དེ་ག་རེ་ཟ་གླེང་སློང་དེ་བྱུང་དུས་ཙང་ནས་མདང་དགོང་ཡིག་ཆ་དེ་ཉི་མ་གཉིས་སུ་ང་ལ་ཕུལ་སོང་། ད་གང་ལྟར་ཁོ་རང་བཟོ་ལྟ་སོ་སོ་ནས་སྤུ་གུ་ད་ལྟ་སྤུ་གུ་ཨ་ཅག་འདི་གི་ད་ལྟ་སྤུ་གུ་གཉིས་ཀྱི་ཕ་དེ་འདི་སྔོན་གྱི་ཕ་དེ་གཞན་པ་ཅིག་ཡིན་ས་རེད། ད་གང་ལྟར་སྤུ་གུ་གསུམ་ཆ་ཁྱེད་རང་གིས་ལྟ་རྟོག་བྱེད་ཀྱི་ཡོད་ལབ་ནས་དེ་འདྲའི་ཡིག་ཅིག་ཁྱེད་རང་གིས་འཁྱེར་ཤོག་ཟེར་ཤེས་རིག་གིས་གསུངས་ཡོད་ས་རེད། ང་ཚོ་ད་འབྲེལ་ཡོད་ཚན་པས་དེ་ཡིན་དུས་ཙང་ད་དེ་ཡིག་ཆ་དེ་མདང་དགོང་ཉི་མ་གཉིས་གོང་ལ་ཕུལ་ཤག་དེ་ཡིན་དུས་ཙང་ད་སྤུ་གུ་ད་ལྟ་ཆུང་བ་དེ་ནས་ང་ཚོ་དེ་ག་རེ་ཟེར་སྤུ་གུ་གསུམ་དང་ཡན་གྱི་ལས་གཞི་ནང་ལ་རོགས་པ་རག་གི་རེད་ཅེས་ནས་ཞུ་ཡ་ཡིན། ཨ་ནི་དེ་ནས་ཀྱི་ད་ལྟ་གསུམ་པ་དེ་ད་དེ་མོན་གྷོ་གི་ཡེ་ཤེས་དོན་གྲུབ་ཀྱི་རྩིས་གཞི་འདྲ་བོ་བྱས་ན་ད་ད་གི་ནང་སྲིད་དྲུང་ཆེ་ནས་དཔེ་ཞིབ་ཕྲ་ག་པར་འདི་ལ་ལྟ་སྐྱོང་གནང་ག་འདྲ་གནང་མེད་པ་ཆ་ཚང་འདྲ་ཞུས་སོང་། ད་ལྟའི་ཆ་ལ་དཔེར་ན་ཤེས་རིག་ལས་ཁུངས་ལ་ཆ་མཚོན་པ་ན་ཁོ་རང་གི་སྤུ་གུ་བཞི་ད་ང་ཚོ་ད་ལྟ་སྤུ་གུ་གསུམ་དང་གསུམ་གྱི་ཡན་གྱི་ལས་རིམ་གྱི་ནང་ལ་འཚོ་སྣོན་རག་བཞིན་པ་རེད་ཤག་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་བསྟན་འཛིན་རྡོ་རྗེ། རེད་བ། གང་ལྟར་2016་ནས་བྱས་བྱས་ཟླ་བ་ལ་སྒོར་མོ་500 500་རག་བསྡད་ཀྱི་འདུག་ཨ་ནི་བསྟན་འཛིན་ཆོས་འཛིན་2016་ནས་བྱས་བྱས་ནས་ཟླ་བ་ལ་སྒོར་མོ་300 300་ཅིག་རག་བསྡད་ཀྱི་འདུག་དེ་ནས་བསྟན་འཛིན་རིག་བཟང་2016་ནས་ཟླ་བ་ལ་སྒོར་མོ་300 300་ཅིག་རག་གི་འདུག་ཨ་ནི་ལྷག་པ་སྒྲོལ་མ་ཨ་ནི་ཟླ་བ་ལ་སྒོར་མོ་500 500་ཅིག་རག་བསྡད་ཀྱི་འདུག་2018་ནས་བྱས་བྱས་ནས། ད་300 400་དེ་ད་ངས་ཞུ་གོང་དུ་བོད་ཀྱི་ག་རེ་ཟེར་དགོས་རེད། ཤེས་རིག་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ཉམ་ཐག་གི་ལས་གཞི་ནང་ལ་ཞུས་པ་འདི་ཁྱད་པར་འདྲ་བོ་དེ་2014་གི་གོང་གི་སྐྱེ་རྒྱུ་འདྲ་བོ་བྱིན་པ་ཡིན་ན་ང་ཚོ་འདི་ལ་འཚོ་སྣོན་སྒོར་མོ་300་ཞིག་ཕུལ་གྱི་ཡོད་རེད། 2014་གི་རྗེས་ལ་སྤུ་གུ་འདི་སྐྱེས་པ་ཡིན་ན་ཟླ་བ་ལ་སྒོར་མོ་500 500་ཞིག་ཕུལ་གྱི་ཡོད་རེད། ད་འདི་ཚོ་མཐོ་སློབ་ལ་འགྲོ་བ་ཡིན་ན་ད་གི་ལས་གཞི་ནང་ལ་ཡང་ག་རེ་ཟེར་ཁོ་རང་མཐོ་སློབ་འགྲོ་བ་ན་ཤེས་རིག་ལས་ཁུངས་ལྟ་སྐྱོང་འདི་ཆ་ཚང་གནང་གི་ཡོད་རེད། ཨ་ནི་སྤུ་གུ་རྒན་པ་དེ་འདྲའི་མང་པོ་ཞིག་ད་སློབ་གྲྭ་ཐོན་ཚར་ཡོད་ས་རེད། དེ་ཚོ་ལས་གང་ལྟར་ཤེས་རིག་དང་དེ་འདྲའི་ད་ཁྱབ་ཁོངས་བྱས་བྱས་ནས་ཨ་ནི་གཟིགས་རྟོག་གནང་ཡ་ལྷོ་ཕྱོགས་དེ་ཚོ་བོད་ཁྱིམ་གྱི་ཁྱབ་ཁོངས་ཡིན་དུས་ཙང་ནས་བོད་ཁྱིམ་སློབ་གྲྭ་ཁག་ལ་འགྲིམས་བྱས་བྱས་ནས་གང་ལྟར་ཆ་ཚང་ཅིག་གཞུང་གིས་གཟིགས་རྟོག་གནང་བྱས་བྱས་ནས་དེ་འདྲའི་ནང་མིའི་གནས་སྟངས་ཅིག་ཆགས་བསྡད་ཤག་ཞུ་ཡ་ཡིན། ཨ་ནི་དེ་ནས་ཀྱི་ད་ལྟ་བཀྲ་ཤིས་བསམ་གྲུབ་འདྲ་བོ་ཅིག་ཆ་མཚོན་པ་ན་ཁོ་རང་གི་ད་ལྟ་བུ་མོ་ཆུང་ཤོས་དེ་ང་ཚོ་ད་ལྟ་ཤེས་རིག་གི་ཉམ་ཐག་ཨང་ཐོབ་ཅན་ནང་ལ་རེད་ཤག་ཨ་ནི་ཁོ་རང་ད་ལྟ་མོན་གྷོ་སློབ་གྲྭ་ལ་ཉི་མའི་སློབ་གྲྭ་ལ་འགྲོ་བྱས་བྱས་ནས་གང་ལྟར་སློབ་ཡོན་རིན་མེད་ཀྱི་ཐོག་ནས་དེ་འདྲས་ང་ཚོ་མཐུན་འགྱུར་བྱས་བྱས་ནས་བོད་ཀྱི་སློབ་གྲྭ་ལ་འགྲོ་བཞིན་པ་རེད་ཤག་ཟེར་ཞུ་ཡ་ཡིན་ལགས། སྣོན་པ་ཅིག་ཞུ་ཆོག་ཅིག་ད་ལྟ་སྦིར་གྱི་ད་ལྟ་སྐུ་ངོ་གིས་ད་ལྟ་གསུངས་པ་དེ་རེད། པ་སངས་སྒྲོལ་མ་ལགས་ཀྱི་བུ་མོ་རྒན་པ། ད་ཡང་ཁ་སང་བརྙན་ཐུང་དེ་ཚོ་ནང་ལ་གཟིགས་པ་ཡིན་ན། འདི་འདྲ་གསུངས་ཤག་སློབ་སྦྱོང་ཡག་པོ་ཡོད་པ་ཅིག་ལ་ཨ་ནི་སློབ་ཡོན་དེ་མ་རག་ནས་ཕལ་ཆེར་ཕ་གི་ལ་ལག་ཤེས་བཟོ་གྲྭ་ལ་ལག་ཤེས་ལ་གི་སྦྱོང་བརྡར་ལ་ཕེབས་དགོས་ཡ་འདྲ་བོ་ཅིག་དེ་འདྲ་ཅིག་གསལ་པོ་གསུངས་ཤག་ད་འདི་གང་ཡིན་ཟེར་ན་མང་ཚོགས་ཀྱིས་མཁྱེན་དགོས་ཡ་ཡིན་པ་སོང་ཙང་འདི་ཡང་ང་གསལ་བཤད་དེ་ཞུས་ན་བསམས་སོང་། གང་ཡིན་ཟེར་ན་རྩ་བའི་ད་ལྟ་སྐུ་ངོ་གསུང་མགྱོགས་དེ་རེད། མཐུན་འགྱུར་དེ་ཤེས་རིག་ལས་ཁུངས་ནས་ད་བོད་ཁྱིམ་ཡིན་ན་རེད། ཤེས་རིག་ལས་ཁུངས་ཡིན་ན་རེད། བོད་མི་སྒྲིག་འཛུགས་ཀྱི་རེད། མཐུན་འགྱུར་དེ་གསུམ་ཆར་གནང་བསྡད་ཀྱི་ཡོད་རེད། ད་ཁོ་རང་གི་ད་ལྟ་བུ་མོ་རྒན་པ་དེ་རྩ་བའི་2016་ནས་ད་ལྟ་བོད་ཁྱིམ་ནས་ཆོས་ཐོག་ཤོར་བྱས་ནས་རྡ་རམ་ས་ལ་སླེབས་པ་རེད། སླེབས་པའི་སྐབས་ལ་དེ་སྐབས་ལ་དཀའ་ངལ་མང་པོ་ཞིག་འཕྲད་སོང་། འཕྲད་པའི་སྒང་ལ་བརྙན་ཐུང་བཟོ་མཁན་གང་ཡང་མི་འདུག་ད་གང་ལྟར་ངོ་ཤེས་པ་ཡིན་ཐོན་མཁན་ཡང་མི་འདུག་དེ་དུས་ཐོན་མཁན་དེ་བོད་མི་སྒྲིག་འཛུགས་རེད་ཤག་ ལྷག་པར་དུ་དེའི་ཐོག་ལ་སུས་ཀྱི་རོགས་པ་བྱས་སོང་ཞུས་པ་ཡིན་ན། དེ་སྔ་སྦིར་བོད་ཚོགས་ཀྱི་ས་གནས་འགོ་འཛིན་ཟུར་པ་དང་ལས་དྲུང་ཟུར་པ་ཁོ་རང་ཚོ་གིས་ཨ་ནི་ཐབས་ལམ་བྱས་ནས་ཨ་ནི་ཉེན་རྟོག་པ་གི་པུ་ལི་སི་གི་རྩ་ནས་ཁྲིད་བྱས་ནས་ཨ་ནི་སློབ་གྲྭ་ལ་ཕར་བསྐྱལ་བ་དང་། ད་ག་ནང་བཞིན་སྦིར་བོད་ཚོགས་ཀྱི་ཨ་ནི་ས་གནས་ཀྱི་མཐུན་འགྱུར་དང་། གཞོན་ནུ། བུད་མེད། སྤྱི་མི་ཚང་མ་ལས་བྱས་ནས་ཕྱག་རོགས་གནང་བྱས་ནས་ཁོ་རང་སློབ་ཁྲིད་2016་ལོ་ལ་ཕར་སླར་ཡང་སློབ་གྲྭ་ལ་ཕར་བསྐྱལ། སློབ་གྲྭ་ལ་ཕ་གི་ལ་ཡང་ཏག་ཏག་ཅིག་མ་བསྡད་པ་སོང་ཙང་ཨ་ནི་དེ་གནས་སྐབས་རིང་ལ་ཉིན་མོའི་སློབ་གྲྭ་ལ་བཞག་དེ་ནས་ས་གནས་འགོ་འཛིན་གསུམ་གྱི་ཐོག་ནས་ཨ་ནི་དགོང་དག་དང་སྔ་དགོང་ལ་སྦྱོང་བརྡར་སྤྲད་བྱས་ནས་ཨ་ནི་སླར་ཡང་བོད་ཁྱིམ་ལ་ཡར་ཚུད་པ་དེ་འདྲ་བྱུང་བ་རེད། ད་ག་ནང་བཞིན་གྱི་2019་ནང་ལ་ཁོ་རང་ཐོན་པ་རེད། འཛིན་གྲྭ་ད་ག་ད་བརྒྱ་ཆ་ལོངས་ནས་ཐོན་པ་རེད། ཐོན་པ་སོང་ཙང་ཤེས་རིག་གི་ཡིན་ན་ད་ལྟ་མཐུན་འགྱུར་གནང་སོང་། ད་ག་ནང་བཞིན་གྱི་ས་གནས་འགོ་འཛིན་ཟུར་པ་ཁོ་རང་ཚོ་གི་ཐབས་ལམ་གནང་བྱས་ནས་ཨ་ནི་ད་ལྟ་སྦེང་ལོར་ཏཱ་ལའི་བླ་མ་ཀོ་ལེཇ་ལ་ཕ་གིར་ཚུད་ཡ་ལ་ཆ་ཚང་ཅིག་གནང་སོང་། ཨ་མ་ལགས་ལ་ཞུས་སོང་། ཨ་མ་ལགས་དེ་ངས་ངོ་ཤེས་ཀྱི་ཡོད། ཁོ་རང་དཀའ་ངལ་ཅན་མ་ཡིན་པ་འདི་དངོས་ཡོད་རེད། སོང་ཙང་ཨ་མ་ལགས་ཀྱིས་ད་འདི་སྦེང་ལོར་ལ་བཏང་གི་མེད། རྒྱུ་མཚན་དེ་གང་ཡིན་ཟེར་ན། སྐབས་དེ་ལ་འགྲོ་སོང་བཏང་ཡ་མེད་པ་མ་རེད། གང་ཡིན་ཟེར་ན་ཉམ་ཐག་གི་ཨང་ཀི་དེ་ཡོད་པ་ཞིག་ལ་འགྲོ་སོང་ཆ་ཚང་ཞིག་བོད་མི་སྒྲིག་འཛུགས་ཀྱིས་བཏང་གི་རེད་མ་གཏོགས་འདི་འདུག་བཞག་ཡ་དེ་རྩ་བ་རང་ནས་ཡོད་མ་རེད། བྱས་ཙང་འདི་རྒྱུ་མཚན་དེ་གང་ཡིན་ཟེར་ན་ཐག་རིང་པོ་ལ་སྐྱེས་པས་ན་ཁ་བྲལ་ཐུབ་མི་འདུག་ལར་ནས་བུ་མོ་འབྲིང་བ་དེ་སེ་ལ་ཀུན་ལ་ད་ལོ་ཚུད་ཀྱི་ཡོད། སོང་ཙང་ས་གནས་གཅིག་ལ་བྱུང་བ་ཡིན་ན་ཨ་ནི་བཟའ་ཟླ་དགུང་ལོ་ཡར་ཙམ་རེད། ཆེན་པོ་རེད། ཡར་མར་རྒྱུག་ཡ་དེ་ང་རང་བྱེད་དུས་གང་ལ་དེ་ཁག་པོ་འདུག་དེ་རྩ་བ་རང་བཏང་གི་མེད། བུ་མོ་གིས་འདོད་པ་བྱེད་ཀྱི་འདུག་ང་རང་གིས་བཏང་གི་མེད་ལབ་ནས་སློབ་གྲྭ་ལ་མ་བཏང་པ་ཅིག་དངོས་ཡོད་ཆགས་བསྡད་རེད། ཡང་དེ་ངས་གསལ་བཤད་ཅིག་མ་ཞུས་པ་ཡིན་ན། སློབ་སྦྱོང་ཡག་པོ་ཡོད་ཀྱོག་ཅིག་ལྷག་བསྡད་པ་ཡིན་ན་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ཀྱིས་ད་དངོས་གནས་དྲང་གནས་ལས་འགན་འདི་མ་འཁྱེར་བ་རེད་བསམ་གྱི་རེད་བ། བྱས་ཙང་དེ་འདྲ་ཡིན་དུས་གང་ལ་ཡང་དེ་གསལ་བཤད་ཅིག་མ་ཞུས་ན་འགྲིག་མི་འདུག་བསམ་སོང་། ཐུགས་རྗེ་གནང་། ལགས་སོ། ཁོང་འཕྲོད་བསྟེན་དང་འབྲེལ་བའི་སྐོར། ཐུགས་རྗེ་གནང་། ད་གཙོ་བོ་ཁོ་རང་ཚོ་ལྔ་སྐོར་དེ་རེད་བ། ཁོང་ནང་སྲིད་དྲུང་ཆེ་ངོས་ནས་གསལ་ཞིང་དག་པ་གསུངས་ཚར་དུས་ད་ཞུ་ཡ་མི་འདུག་འཕྲོད་བསྟེན་ལས་ཁུངས་འདྲ་བོ་བྱས་ན་འབྲེལ་བ་ཡོད་པ་དེ་པ་སངས་ལྷ་མོ་རེད་ཤག་པ་སངས་ལྷ་མོ་ཆ་མཚོན་པ་འདྲ་བྱས་ན་ཐེངས་གཉིས་མོ་རང་ཛ་དྲག་པོ་དེ་འདྲ་ན་ཤག་ཅན་དི་གར་ལ་སྨན་དུག་ཆ་ཚང་འདྲ་བོ་ཅིག་འགྲོ་སོང་བཏང་བྱས་ནས་འབུམ་མང་པོའི་སྨན་བཅོས་བཏང་ཤག་དེ་བཞིན་དེ་གི་དེ་ང་ཚོའི་ཉམ་ཐག་ནང་ཨང་གྲངས་ནང་ལ་མི་འདུག་ད་ཡིན་ན་ངས་འདི་ག་རེ་ཞུ་སྙིང་བྱུང་ཟེར་ན། Global Times གི་ད་ད་ལྟའི་གི་Wuhan COVID-19འདི་གོ་སྐབས་ཟིན་བྱས་ནས་ཨ་ནེ་ཅིག་ག་རེ་ཟེར་དགོས་རེད། རྩ་བའི་ང་ཚོ་ས་ཤོར་ནས་བཟུང་ཨ་ནེ་རྒྱ་མིའི་གི་དམིགས་ཡུལ་འདི་ནང་ལོགས་ལ་ཡ་ཆོལ་ཁ་ནང་ཚུན་དཀྲུག་དགོས་འདུག་བས། ཨ་ནེ་ཅིག་གི་ཆོས་ལུགས་ནང་ཚུན་དཀྲུག་དགོས་འདུག་བས། དེ་ཁོ་ཚོས་སྔོན་མ་ནས་ཐབས་ཤེས་བྱས། ད་ད་རིང་སང་ཉིན་སོ་ཤལ་མི་ཌི་ཡ་ནང་འཛུལ་ནས་དཀྲུག་ཡ་དེ་ཁོ་ཚོ་གི་དམིགས་ཡུལ་རེད། ཁོ་ཚོའི་གི་ཕ་ནས་རྩོམ་དེ་འདྲ་ཅིག་འདོན་པ་དང་། འདི་ནས་བི་ཌི་ཡོ་དེ་སོ་ཤལ་མི་ཌི་ཡ་ནང་མར་བཏང་གི་ཡོད་པ། ཨ་ནི་སོ་ཤལ་མི་ཌི་ཡ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་བོད་མི་སྒྲིག་འཛུགས་དབུ་ཁྲིད་ཚོ་ལ་ཨ་ནི་དཔེ་ཚིག་རྩུབ་པོ་ལབ་ཡ། ད་དེ་དམིགས་ཡུལ་དཔེ་ངེས་ཅན་ཅིག་གི་ཐོག་ནས། ཉམ་ཐག་དེ་ཚོ་ཁག་ཡོད་མ་རེད། ད་དངུལ་ཅིག་རག་གི་བསམ་པར་རྒྱབ་བཅུག་པ་རེད། ཨ་ནི་པར་དེ་ཕ་གི་ནང་བཀྲམ་པ་རེད། ཡིན་ནའི་རྒྱབ་ལྗོངས་ཀྱི་དམིགས་ཡུལ་དེ་Global Times་འདྲ་བོ་བྱས་ན་ཁ་སང་ང་ལ་དྲི་བ་ཞིག་བཏང་སོང་། ཁྱེད་རང་ཚོ་དེ་COVID-19་གི་གྲ་སྒྲིག་ཆ་ཚང་འདྲ་བོ་ཅིག་ཡོད་མ་རེད་ཟེར་རྒྱ་མི་གིས་ལབ་གི་འདུག་ང་གད་མོ་ཤོར་སོང་། ན་ཚ་དེ་རྒྱ་ནག་ནས་སླེབས་པ་རེད། དེ་ལ་སླེབས་ཡ་ལ་ཕྱི་ཟླ་དང་པོའི་གི་ཏ་རིག་24་ལ་བོད་མི་སྒྲིག་འཛུགས་བཀའ་ཤག་ནས་ཡ་དབུ་ཁྲིད་པའི་ཐོག་ལ་ས་གནས་ཚང་མ་ལ་ཡ་ད་ལྟའི་ཆ་ལ་སྨན་བཅོས་མེད་པ་སོང་ཙང་རྒྱ་ནག་ནང་ལ་མི་མང་པོ་ཤི་བ་རེད། གྲོངས་པ་རེད། རེད་བ། ཨ་ནི་ན་བ་རེད། སྨན་བཅོས་ཡོད་ན་དང་པོ་རང་ནས་བཀག་གི་རེད་བ། དེ་སྨན་བཅོས་དེ་སུ་གཅིག་ལ་མེད་དུས་ཁོ་རང་ཚོ་སྔོན་འགོག་བྱས་མ་ཐུབ། སྔོན་བཅོས་བྱས་མ་ཐུབ། མི་མང་པོ་ཤི་བ་རེད། ང་ཚོ་བོད་མི་སྒྲིག་འཛུགས་དབུ་ཁྲིད་དེ་ཚོ་གིས་ལམ་སྟོན་གནང་བྱས་ས་གནས་ག་ས་ག་ལ་ཡ་ལམ་སྟོན་གནང་བྱས་ནས་སྔོན་འགོག་གི་ལས་རིམ་དེ་ཆ་ཚང་བྱས་པའི་ཉེར་ལེན་ལ་བརྟེན་ནས་ད་རིང་སང་ཉིན་རྒྱ་གར་ནང་ལ་བསྡད་མཁན་བོད་མི། འབྲུག་ནང་ལ་བསྡད་མཁན་བོད་མི། བལ་ཡུལ་ནང་ལ་བསྡད་མཁན་བོད་མི་གཅིག་ལ་ཡང་ང་ཚོའི་ག་རེ་ཟེར་དགོས་ནས་ནད་གཞི་དེ་ཕོག་ཡོད་མ་རེད། ད་འདི་ད་ལྟའི་བར་གྱི་གནས་ཚུལ་དེ་རེད། ད་འདི་གོ་སྐབས་དེ་COVID-19་འདི་ན་ཚ་དེ་གོ་སྐབས་ཟིན་བྱས་ནས་ད་ལྟའི་གི་བཙན་བྱོལ་སྤྱི་ཚོགས་ཀྱི་དབུ་ཁྲིད་དང་སྐྱབས་མགོན་རིན་པོ་ཆེ་ལ་ཁ་བཏང་ཡག་གི་གཞི་རྐྱེན་ཅིག་བསྐྲུན་གྱི་ཡོད་པ་འདི་འདི་ངས་ཚོར་བསྡད་ཀྱི་འདུག་ཤུགས་ཆེན་པོ་ཚོར་གྱི་འདུག་ལ། དེ་མི་མང་ཚོ་གི་མགོ་འཐོམས་པ་འདྲ་ཅན་ལྐུགས་པ་རེད། རྩ་བའི་ཉམ་ཐག་ལབ་མཁན་དེ་ང་རང་འདྲ་བོ་བྱས་ན་ས་གནས་འགོ་འཛིན་ལོ་15་ཙམ་བྱས་མྱོང་། ཉམ་ཐག་འདི་གས་འདི་དགེ་ལགས་ངན་པ། ཉམ་ཐག་འདི་གས་འདི་ག་དུས་ནས་ལས་ཀ་མི་ལམ་གི། དངུལ་ཏིས་རག་པ་འདྲ་ཅན་པ་ཕའི་ཆང་འཐུང་བཞག་པ། རེད་པ། ཨ་མས་གཏོར་བཞག་པ། དེ་འདྲའི་གནས་སྟངས་མང་པོ་གཞིས་ཆགས་ནང་ལ་མཐོང་མྱོང་། གཞིས་ཆགས་དྲུག་བདུན་ཅིག་གི་ས་གནས་འགོ་འཛིན་བྱས་པ་ཡིན། ཉམ་ཐག་ལ་ཡ་འཚང་ཁ་བརྒྱབ་ན་དང་པོ་ངས་ད་ད་ལྟ་གཟིགས་དང་། པ་སངས་ལྷ་མོ་འདྲ་བོ་བྱས་ན། ནང་སྲིད་ནང་ལ་འདུག་འཕྲོད་བསྟེན་ནང་ལ་འདུག་ཤེས་རིག་ནང་ལ་འདུག་ཚང་མའི་ནང་ལ། ད་ཉམ་ཐག་ཡིན་ན་གོ་སྐབས་ཆ་ཚང་འདྲ་བོ་ཅིག་ལས་ཁུངས་ཚང་མས་ཀྱི་གོ་སྐབས་དེ་ལེན་ཐུབ་ཀྱི་ཡོད་པ་བཟོ་འདྲ་བོ་ཅིག་ཨ་ནི་དེ་ལ་ངོ་ཚ་རྩ་བ་ཉིད་ནས་མེད་པ་བཟོ་འདྲ་བོ་ཅིག་འཛེམ་ཟོན་རྩ་བ་ཉིད་ནས་མེད་པ་བཟོ་འདྲ་བོ་ཅིག་དེ་མང་ཚོགས་ཀྱིས་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་ད་འདི་ཁོ་རང་གནས་སྟངས་གཅིག་རེད་དེ། དེ་ལས་བརྒལ་ནས་བེད་སྤྱོད་ལོག་པ་ལ་བཏང་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཁ་བཏང་ཡ་དང་བོད་མི་སྒྲིག་འཛུགས་ཀྱི་དབུ་ཁྲིད་དང་བོད་མི་སྒྲིག་འཛུགས་ཀྱི་ཨ་ནི་སི་ཊྲག་ཅར་འདི་མེད་པ་བཟོ་ཡ་ལ་ཡ་བཀྲམ་པ་འདི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གི་ལོ་བལ་ཊརམ་སི་ལ་ག་རེ་ཟེར་དགོས་རེད། རྩོམ་བཏོན་ཡོང་པ་འདི་གི་དམིགས་ཡུལ་ཇི་མ་ཇི་བཞིན་ཨ་ནི་ང་རང་ཚོ་རང་གིས་སྒྲུབ་བསྡད་པ་འདི་དེ་ཐབས་སྐྱོ་བོ་རེད། བོད་མི་སློབ་སྦྱོང་ཡོད་མཁན་ཅིག་གིས་བཀྲམ་ཡོད་ན་ཐབས་སྐྱོ་བོ་རེད། སློབ་སྦྱོང་མེད་མཁན་ཅིག་གིས་བཀྲམ་ཡོད་ན་ཐབས་སྐྱོ་བོ་རེད། ཨ་ནི་དེ་ག་ནང་བཞིན་དཔལ་འབྱོར་ཡོད་མཁན་ཅིག་གིས་བཀྲམ་ཡོད་ན་སྐྱོ་བོ་རེད། མེད་མཁན་ཅིག་གིས་བཀྲམ་ཡོད་ན་སྐྱོ་བོ་རེད། དམིགས་ཡུལ་ཁོག་བཅུག་བྱས་ཅིང་བཀྲམ་ན་དེ་བས་ཀྱང་སྡུག་ཅག་རེད་ཞེས་ཅིང་དེ་ཞུ་ཡ་ཡིན། ལགས་སོ། ད་ལྟ་སྐུ་ངོ་གསུངས་པ་ནང་བཞིན་ད་ལྟའི་གི་གནས་ཚུལ་འདི་ད་ཅིག་ཉམ་ཐག་དང་འབྲེལ་བའི་ཐོག་ནས་ད་ཅིག་ད་ལྟ་གནས་ཚུལ་འདི་བྱུང་བསྡད་ར། དེ་ད་མཐའ་མ་འདི་ལ་ཡ་ད་སྐུ་ངོ་ད་ལྟ་གསུངས་པ་ནང་བཞིན་རྣམ་པ་གཉིས་ངོས་ནས་ཅིག་སྡོམ་ར་སྐྱོན་ཡ་ཡོད་པ་རེད་ཞེ་ན། དམིགས་བསལ་གྱི་ད་ཅིག་སྤྱི་ཚོགས་དྲ་ལམ་ལ་གནས་ཚུལ་འདྲ་མི་འདྲ་ཐོན་བསྡད་ཡོད་དུས་མང་པོ་ད་མང་ཚོགས་ངོས་ནས་ཅིག་དོགས་ཟོན་གནང་ཡ་དང་སྤྱང་གྲུང་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་ཐོག་རྣམ་པ་གཉིས་ངོས་ནས་སྡོམ་སྐྱོན་ཡ་ཡོད་པ་རེད། མཐའ་མ་དེ་སྡོམ་ཞིག་སྐྱོན་རོགས་གནང་ཞུ། ལགས་རེད། ད་དངོས་སུ་ཅིག་སྡོམ་ཟེར་ནི་རེད། ད་དངོས་འབྲེལ་གྱི་ང་ཚོའི་བོད་མིའི་སྤྱི་ཚོགས་ཀྱི་ནང་ད་བོད་མིའི་སྒྲིག་འཛུགས་ཡོད་པ་རེད། གཙོ་ཆེ་ཤོས་རྒྱལ་བ་ཡིད་བཞིན་ནོར་བུ་ཡོད་པའི་གཞུག་ལ་ད་བོད་མི་ཟ་རྒྱུ་འཐུང་རྒྱུ་མེད་པ་དང་ཨ་ནི་ཅིག་དཀའ་ངལ་འཕྲད་པ་དེ་ཚོ་ཧ་ཅང་གི་ཁག་པོ་རེད། ཡིན་ནའི་ད་རིང་འདི་ཡོང་ཡ་དེ་དུས་ཚོད་འདི་ལ་བསྟུན་བྱས་ནས་གོ་སྐབས་ལེན་ཀྱོག་ཅིག་རེད། སོང་ཙང་ད་དཔེར་ན་ད་ངའི་ཐོག་ནས་ཞུས་པ་ཡིན་ན་ནང་སྲིད་ལས་ཁུངས་ཐོག་ནས་ཞུ་དགོས་ཆགས་ཀྱི་རེད། སོང་ཙང་ནང་སྲིད་ལས་ཁུངས་ལ་ཆ་མཚོན་པ་ཡིན་ན་དངོས་གནས་སོ་སོའི་གི་གངས་ལྗོངས་ལ་དེ་འདྲ་གི་སྟབས་མ་ཐུབ་པ་གི་དེ་འདྲ་ཆགས་ཏེ་མེད། གང་ལ་ཞུས་པ་ཡིན་ན་ད་འདི་ད་དེ་སྔ་ནས་ཅིག་ང་ཚོའི་འཚོ་སྣོན་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྤར་བསྡད་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་2013དང་14གི་རྩིས་ལོའི་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་གང་ཡིན་ཟེར་ན་ང་ཚོའི་བོད་རིགས་རྒན་པ་ཚོ་ལ་དམིགས་བསལ་གྱི་གཟིགས་སྐྱོང་གནང་དགོས་ཡ་དེ་ཡིན་པ་སོང་ཙང་དེ་ཚོ་ལ་འཚོ་སྣོན་ད་ག་ཚོད་ཕུལ་དགོས་ཡོད་པ་ན་དེ་ལ་སྐུ་ངལ་མེད་པ་ཅིག་བོད་མི་སྒྲིག་འཛུགས་རང་ནས་ཕྱི་ལ་སློང་མ་དགོས་ཀྱི་ཐོག་ནས་ང་ཚོ་གི་རྩིས་འགོ་རང་བཟོས་བཞག་ཡོད་རེད། དེ་འདྲའི་ཐོག་ནས་ང་ཚོས་ཅིག་ད་འདང་གི་མ་རེད་བསམ་པའི་གི་སྤོབས་པ་ཞུམ་དགོས་ཡ་རྩ་བ་རང་ནས་མེད། ལྷག་པར་དུ་ཨ་ནི་སྤྱི་ཚོགས་ནང་ནས་ཡིན་ན་ཡར་ཡོང་མཁན་ཡོད་པ་ཡིན་ན་ཞུ་གཏུག་བྱེད་མཁན་ཡོད་ན་རེད། ཁོ་ཡར་ཞུ་དགོས་ཀྱི་མེད་པ་གི་ང་ཚོ་གི་ས་གནས་སོ་སོ་ལ་ཉམ་ཐག་ཚོགས་ཆུང་ཡོད་རེད། ཉམ་ཐག་ཚོགས་ཆུང་གི་རེ་རེ་བྱས་ནས་ཞིབ་འཇུག་གནང་བྱས་ནས་ཡར་སྙན་ཐོ་ཕུལ་དགོས་རེད། སྙན་ཐོ་ཕུལ་བ་གཞིར་བཟུང་བྱས་ཨ་ནི་དབུས་ཀྱི་བསྐྱར་ཞིབ་གནང་། དེ་འདྲའི་གི་ཐོག་ནས་ཅིག་ཛ་དྲག་གི་གནས་ཚུལ་ལྷག་ཡོད་པ་ཡིན་ན་དབུས་ནས་མར་བཀའ་སྩལ་གནང་དགོས་རེད། བྱས་ཙང་དེ་འདྲའི་ཐོག་ནས་དངུལ་དེ་སྤྲད་མ་ཐུབ་པའི་དཀའ་ངལ་དང་དེ་ལྟ་ཅིག་ཟ་རྒྱུ་འཐུང་རྒྱུ་དེ་འདྲའི་གི་མེད་པ་བྱས་ནས་བར་དུ་ལ་ལྷག་པ་དང་དེ་ཚོར་བོད་མི་སྒྲིག་འཛུགས་ལ་ད་གང་ལྟར་ཅིག་དཔའ་ཞུམ་དགོས་ཡ་དེ་འདྲ་རྩ་བ་རང་ནས་མེད། སོང་ཙང་ད་ད་ལྟའི་ཆ་ལ་སྤྱི་ཚོགས་དྲ་ལམ་ཐོག་ནས་ཁག་ཅིག་གིས་ད་སོ་སོ་གི་ལྟོ་གོས་ཡིན་གྱི་རེད། ཨ་ནི་གཉིས་ནས་ད་མི་དེ་ལ་ཅིག་ཕན་ཐོགས་ཆེད་དུ་ཆུང་ཆུང་ཙག་རིགས་རོགས་པ་ཏན་ཏན་བྱེད་དགོས་རེད། རོགས་པ་བྱས་པ་དེ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། བོད་མི་སྒྲིག་འཛུགས་ཀྱིས་ག་ཚོད་བྱས་པ་དེ་མར་སྟོན་གནང་གི་ཡོད་མ་རེད། སོང་ཙང་ད་ངས་མཐའ་མ་དེ་ལ་ག་རེ་ཞུ་ཡ་ཡིན་ཟེར་ན། ཚང་མས་ཀྱི་དོགས་ཟོན་གནང་བྱས་ནས། སོ་སོ་གི་དབུ་ཁྲིད་རྒྱལ་བ་ཡིད་བཞིན་ནོར་བུ་གི་དགོངས་པ་མ་འགྲུབ་པ་ཅིག་དང་བོད་མིའི་སྒྲིག་འཛུགས་ལ་ཡིན་ན་ཡང་སྐུ་ངལ་མ་བཟོད་པ་ཅིག་དོ་བདག་སོ་སོ་གི་དཀའ་ངལ་ཡོད་པ་ཞུ་ལ་སྤུ་གུ་དགོས་ས་ཕ་མ་རེད། མང་ཚོགས་ནི་སྐད་རྒྱབ་ས་དེ་བོད་མིའི་སྒྲིག་འཛུགས་ཡིན་ཙང་བོད་མིའི་སྒྲིག་འཛུགས་པ་ཡོད་ཡོད་རེད། འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། སྐུ་ངོ་ཀརྨ་ལགས། ལགས། ང་ད་གིན་འདི་ནས་གཉིས་སུ་ཅིག་ལས་བཞག་འདི་བསྐྱར་དུ་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ད་ད་ལྟ་ཤེས་རིག་ལས་ཁུངས་ཀྱིས་ཡང་ལྟ་སྐྱོང་བྱེད་དགོས་ཡ་འདི་གཅིག་འདི་ད་ག་ཚོད་ནད་ཡམས་དང་འབྲེལ་བྱས་བྱས་ན་ང་ཚོ་མཐོ་སློབ་ཁག་ནང་ལོགས་ལ་སློབ་གྲྭའི་སློབ་མ་མང་པོ་ཞེ་པོ་ཅིག་དཀའ་ངལ་འཕྲད་བསྡད་པའི་དེ་འདྲའི་གནས་ཚུལ་ཅིག་གོ་ཐོས་བྱུང་བ་རེད། དེ་ཡིན་དུས་ཙང་ནས་ཁ་སང་ང་ཚོ་གསར་འགོད་གང་ཚ་ང་ཚོ་བོད་ཀྱི་ད་ལྟ་ང་རང་ཚོ་གཞུང་འབྲེལ་བརྒྱུད་ལམ་ཁག་ལ་ད་གསལ་བསྒྲགས་ཞུས་ཟིན་པ་རེད། དེ་ཡིན་དུས་ཙང་ནས་དེ་ཚོ་རིགས་དེ་ད་དཔེར་ན་མཐོ་སློབ་ག་པར་ཡོད་པ་ཡིན་ནའི་ད་སོ་སོ་དཀའ་ངལ་འཕྲད་བྱས་བྱས་ནས་དངོས་གནས་ཅིག་དངུལ་དགོས་ངེས་ཅན་ཡིན་པ་ཡིན་ན་ཁ་སང་ང་ཚོ་གིས་ཡར་སྙན་ཞུ་ཕུལ་ཤོག་ཞུས་ཡོད་རེད། དེ་ཡིན་དུས་ཙང་ནས་མདང་དགོང་ཁ་སང་སྤྱི་ཟླ་ད་ག་ཟླ་བཞི་པའི་ཚེས་30དེ་ང་ཚོ་མཐའ་མའི་གི་དེ་ཡོད་རེད། ག་ས་མཐའ་མའི་གི་སྙན་ཞུ་ཕུལ་ཡ་གི་དུས་ཚོད་ཕུལ་བ་རེད། དེ་ཡིན་དུས་ཙང་ནས་དེ་འདྲའི་དཔེ་གི་སྤུ་གུ་ད་སྙན་ཞུ་ཕུལ་དེ་ཉིད་ཡིན་ན་ང་ཚོ་སྒོར་མོ་5000་5000ཅིག་ཕུལ་ཡ་གི་ཐུགས་ཐག་ཅིག་བཅད་ཟིན་པ་རེད། དེ་ག་ནང་བཞིན་མཐོ་སློབ་ཀྱི་ནང་ལོགས་ལ་ད་ཉམ་ཐག་ཁོངས་ཡིན་པ་ད་ལྟ་དཀའ་ངལ་འཕྲད་བསྡད་པ་དང་དེ་འདྲའི་ད་མཐོ་སློབ་ཀྱི་ཉམ་ཐག་ཁོངས་ཡོད་པ་ན་ཨ་ནི་དཀའ་ངལ་འཕྲད་མིན་ལ་མ་ལྟོས་པའི་སྤུ་གུ་ཆ་ཚང་ལ་སྒོར་མོ་5000་5000ཕུལ་ཡ་དེ་འདྲ་ཅིག་ང་ཚོས་ ལས་འཆར་ཅིག་སྤེལ་ཡོད། དེ་ག་ནང་བཞིན་ཉམ་ཐག་གི་ཁོངས་ཡིན་པ་ད་ལྟ་སྤུ་གུ་297ཉམ་ཐག་ཨང་ཐོབ་ཅན་ཡིན་པ་ན་ད་ད་ལྟ་ནད་ཡམས་དང་འབྲེལ་བའི་དཀའ་ངལ་འཕྲད་འདུག་ཙང་ནས་སྒོར་མོ་2000་2000དེ་འདྲ་ཞིག་ཕུལ་ཡ་ཅིག་ང་ཚོ་ལས་རིམ་ཅིག་བང་སྒྲིག་བྱས་ཅིང་ད་དངུལ་དེ་ཚོ་ཕལ་ཆེར་བདུན་ཕྲག་འདི་སང་ཉིན་གནངས་ཉིན་མགྱོགས་པོ་ཕུལ་ཡ་ཡིན་ཞེས་འདི་གཅིག་ཞུ་ཡ་ཡིན། དེ་ནས་ཀྱི་ད་གིན་གཅིག་ལས་དེ་ཤ་ད་ང་ཚོ་བོད་ཁྱིམ་རེད། མ་སུ་རི་བོད་ཁྱིམ་རེད། དེ་ཚོ་གི་ད་གང་ལྟར་རྩ་བའི་བོད་མིའི་སྒྲིག་འཛུགས་རེད་དེ་ད་སྡེ་ཚན་སོ་སོ་ནང་ནས་ཉམ་ཐག་ལྟ་སྐྱོང་དང་དེ་ཚོ་དཔེ་ཡག་པོ་གནང་གི་ཡོད་རེད། དེ་ག་ནང་བཞིན་དགའ་ལྡན་ཕོ་བྲང་བོད་ཀྱི་ཏཱ་ལའི་བླ་མ་ཐེབས་རྩ་ཐོག་ནས་ནི་ཡང་ཉམ་ཐག་གི་ཐོག་ལ་དཔེར་ན་མཐོ་སློབ་ཀྱི་སྤུ་གུ་སློབ་ཡོན་དང་དེ་ཚོ་དཔེ་རོགས་པ་གནང་གི་ཡོད་རེད། དེ་ཚོ་ཡང་ང་ཚོ་ཅིག་དེ་རིང་བརྒྱུད་ལམ་འདིའི་ཐོག་ནས་ཅིག་ཞུ་ན་བསམ་པ་དྲན་སོང་། ཨ་ནི་མཐའ་སྡོམ་དེ་ལ་ངས་ཞུ་ཡ་ག་རེ་ཡོད་ཟེར་ན་ད་དཔེར་ན་ང་ཚོ་ཉམ་ཐག་དང་འབྲེལ་བའི་ཐོག་དེ་ལ་ད་གིན་འཕྲོད་བསྟེན་སྐུ་ངོ་དྲུང་ཆེས་གསུངས་པ་འདྲ་བོ་བྱས་ན་ང་འདྲ་བོ་བྱས་པ་ད་ད་ལྟ་བོད་མིའི་སྒྲིག་འཛུགས་ནང་ལ་ལས་ཀ་བྱས་ནས་ལོ་25ཙམ་འགྲོ་གི་ཡོད། ལོ་25ནང་ནས་ད་ལོ་ཕལ་ཆེར་20ཙམ་ཅིག་ང་ཚོ་ས་གནས་ལ་ལས་ཀ་བྱས་ནས་བསྡད་པ་ཡིན། ས་གནས་ལ་རྩིས་པ་བྱས་པ་ཡིན། ས་གནས་ལ་མཉམ་འབྲེལ་དྲུང་ཆེ་བྱས་པ་ཡིན། ས་གནས་ལ་ས་གནས་འགོ་འཛིན་བྱས་པ་ཡིན། གཞིས་ཆགས་མང་པོ་ལ་འགྲོ་བ་ཡིན། ད་ཉམ་ཐག་གི་གནས་སྟངས་ག་འདྲས་ཡོད། གཞུང་གིས་ལྟ་རྟོག་ག་རེ་བྱེད་ཀྱི་ཡོད། ད་ང་ཚོ་དཔེ་ཤེལ་སྒོ་ནང་ལ་བལྟས་པ་ནང་བཞིན་ང་ཚོ་མཐོང་གི་འདུག་རེད་བ། དེ་ཡིན་དུས་ཙང་ནས་ད་ཉམ་ཐག་ལ་གཞུང་གི་གཟིགས་རྟོག་མེད་པ་དང་ལྷག་དེ་ད་གཞི་རྩ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙང་ནས་ད་གཙོ་བོ་དེ་ག་རེ་རེད་ཟེར་ན་ང་རང་ཚོ་གི་གཞུང་གིས་ལྟ་སྐྱོང་བྱེད་པ་ལ་བཀའ་དྲིན་བསམ་ཤེས་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་ཉམ་ཐག་དཔེར་ན་ད་རེས་འདི་ནང་ལ་གཉིས་གསུམ་ཞིག་མ་གཏོགས་མེད་པ་ན་འགའ་ཤས་ཤིག་བར་ལམ་མི་ཚེ་གཞུང་གིས་གསོས་བསྡད་པའི་བཟོ་འདྲ་བོ་ཞིག་འདུག་བ། དེ་འདྲ་ཡིན་དུས་དེ་ཚོ་གི་སོ་སོ་བཀའ་དྲིན་བསམ་ཤེས་བྱེད་དགོས་དཔེ་གལ་ཆེན་པོ་རེད་ཤག་ཨེ་ནི་དཀའ་ངལ་འཕྲད་ཀྱི་ཡོད་པ་ནི་ཞུ་ས་ཏན་ཏན་ཡོད་རེད། ཕ་གི་ལ་ས་གནས་ལ་སོ་སོ་དཔེར་ན་བརྒྱ་དཔོན་བྱེད་མི་ཡོད་རེད། མཉམ་འབྲེལ་ཡོད་རེད། དེ་ག་ནང་བཞིན་ད་ས་གནས་འགོ་འཛིན་ཡོད་རེད། ཨེ་ནི་དེ་ནས་གི་ད་ཅིག་ཕ་གི་ནས་དཀའ་ངལ་བྱས་བྱས་ནས་དཀའ་ངལ་དེ་སེལ་གྱི་མེད་པ་ན་དབུས་ལ་ཡ་ཐད་ཀར་ཞུ་ནས་འགྲིག་གི་རེད་བ། དེ་ཡིན་དུས་ཙང་ནས་དེ་བརྒྱུད་ལམ་འདི་ཚོ་ཆ་ཚང་ཡོད་པ་རེད། དེ་ཡིན་དུས་ཙང་ནས་ངས་ཞུ་ཡ་རྡོག་རྡོག་ག་རེ་རེད་ཟེར་ན། 99%ཉམ་ཐག་གི་ནང་ལ་གང་ལྟར་དཀའ་ངལ་འཕྲད་བསྡད་པ་གཞུང་གི་གཟིགས་རྟོག་མེད་པ་དང་ལྷག་བསྡད་པ་དེ་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙང་ད་གལ་སྲིད་དེ་འདྲའི་རེ་ཟུང་རེ་ཟུང་ཡོད་པ་ཡིན་ན་དེ་ཡང་ཞུ་དགོས་རེད་བསམ་གྱི་འདུག་རེད་བ། མ་ཞུས་པ་བྱས་བྱས་ནས་ཨ་ནི་ཕ་གི་ལ་ལྷག་བསྡད་བསྡད་པ་ན་ང་ཚོ་ལྟ་རྟོག་བྱེད་མཁན་ཚོ་ཡིན་ནས་ལྟ་དགོས་ཀྱི་རེད། ཨ་ནི་དོ་བདག་སོ་སོ་ཡིན་ནས་ཞུ་དགོས་ཀྱི་རེད་བསམ་གྱི་འདུག་དེ་མིན་པ་བྱས་བྱས་ངོ་དེབ་ཀྱི་ནང་ལོགས་ལ་མཆན་འདྲ་བོ་ཡར་རྒྱབ་མར་རྒྱབ་བྱས་བསྡད་ན་ཕན་ཐོགས་ག་གེ་ཡོད་མ་རེད། རེད་བ། དཔེར་ན་ཤེས་རིག་ལས་ཁུངས་ལ་ཆ་མཚོན་པ་ཡིན་ན་སྤུ་གུ་སློབ་ཡོན་གྱི་ཐོག་ནས་ད་གང་ལྟར་དཀའ་ངལ་ཡོད་བསྡད་པ་དང་དེ་ག་ནང་བཞིན་སྤུ་གུ་ཤེས་ཡོན་ནང་མི་འཚོ་བའི་གི་དཀའ་ངལ་ལ་བརྟེན་བྱས་བྱས་ནས་ཤེས་ཡོན་གྱི་ད་གང་ལྟར་འཐུས་ཤོར་ཕྱིན་པ་ཡོད་ན་ད་དེ་ཤེས་རིག་ལས་ཁུངས་ཀྱིས་གང་ལྟར་འགན་བཟོ་ཡ་མེད་པའི་གནས་ཚུལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ན་ཤེས་རིག་ལས་ཁུངས་ཀྱིས་ལྟ་རྟོག་བྱས་ཏེ་100%ཆགས་ཀྱི་ཡོད་རེད། དེ་འདུག་ཙང་ནས་ཤེས་རིག་ལས་ཁུངས་ཀྱིས་དེ་ཚོ་ད་ལྟ་བར་དུ་ལྟ་ཡོད་རེད། མ་འོངས་པ་ནས་གཟིགས་རྟོག་གནང་གི་རེད། དེ་ཚོ་རིགས་དེ་ཚོ་ཅིག་ཡོད་པ་ནི་ཤེས་རིག་ལས་ཁུངས་ལ་ཐད་ཀར་ཞུ་རོགས་གནང་ཞེས་ཞུ་ཡ་ཡིན། ང་ཚོ་གང་ལྟར་དེ་འདྲའི་རིགས་དེ་ལྟ་དགོས་ཡ་གི་ང་ཚོ་འགན་ཆགས་བསྡད་ཡོད་རེད། འདི་བོད་མིའི་སྒྲིག་འཛུགས་ཀྱིས་ལྟ་གི་མ་རེད་བསམ་པའི་དེ་འདྲའི་དོགས་པ་གནང་རྩ་བ་ཉིད་གནང་དགོས་མ་རེད་ཞུ་ཡ་ཡིན། དེ་འདྲ་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་རྣམ་པ་གསུམ་ཀ་ལ། ཐུགས་རྗེ། མཚམས་འདི་ནས་ད་དེ་རིང་གི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་ཉེ་ལམ་སྤྱི་ཚོགས་དྲ་ལམ་ཁག་ནང་ལོགས་ལ་ཡ་ད་ཅིག་ཉམ་ཐག་དང་འབྲེལ་བའི་ཨ་ནི་བོད་མིའི་སྒྲིག་འཛུགས་ནས་ཅིག་གཟིགས་རྟོག་ཡག་པོ་གནང་གི་མེད་པའི་འདི་འདྲའི་གི་ད་ཅིག་རྫུན་གཏམ་མང་པོ་ཞིག་འདུག་ཅེས་སྤེལ་བསྡད་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་བཤད་འཕྲོད་གསུམ་ལས་གྲུབ་པའི་གི་ཉམ་ཐག་ཚོགས་ཆུང་ངོས་ནས་ད་ཅིག་བོད་མི་ཉམ་ཐག་ཚོ་ལ་ཡ་གཟིགས་སྐྱོང་ག་འདྲ་གནང་གི་ཡོད་མེད་དང་ད་ག་ནང་བཞིན་གྱི་ཉེ་ལམ་གྱི་ཐོན་བསྡད་པའི་གནས་ཚུལ་དེ་ཚོ་ཅིག་དངོས་འབྲེལ་ག་ཚོད་ཡིན་ག་འདྲ་ཞིག་ཡིན་མེད་དེ་ཚོའི་ཐོག་ལ་ཡ་ཅིག་ནང་སྲིད་དྲུང་ཆེ་ཤོད་ཟུར་ཚེ་དབང་སྒྲོལ་མ་ལགས་དང་ད་ག་ནང་བཞིན་གྱི་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་རེད། ད་ག་ནང་བཞིན་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་འདུག་ཅེས་གདན་འདྲེན་ཞུས་བྱས་བཀའ་མོལ་ཞུས་པ་ཡིན། རྣམ་པ་གསུམ་སླར་ཡང་ཐུགས་རྗེ་གནང་ཞུ། ཐུགས་རྗེ་གནང་།